རྩ་བའི་གཤིན་རྗེ་གཤེད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ། ཀླད་ཀྱི་དོན། བརྩམ་པར་བྱ་བ། གཞུང་གི་དོན། བརྩམས་པ་མཐར་ཕྱིན། མཇུག་གི་དོན་དང་ས་བཅད་གསུམ་ཡོད་པའི་ནང་ནས། དང་པོ། གོང་དུ་ཕྱིན་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་བརྗོད་པའི་ལུགས་དགག་པ། ཆད་མཐའ་ལ་དབུ་མར་བརྗོད་པའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་བརྗོད་པའི་ལུགས་སྒྲུབ་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། གོང་དུ་སོང་ནས་གཉིས་པ། ཆད་མཐའ་ལ་དབུ་མར་བརྗོད་པའི་ལུགས་དགག་པ་ལ་རྩ་བའི་ས་བཅད་གསུམ། དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་མི་འཐད་པར་བཤད་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་མི་འཐད་པར་བཤད་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་གསུམ་པ། དེ་དག་གི་འཕྲོས་དོན་ལ་མི་འཐད་པར་བཤད་པ་ལ་རྩ་བའི་ས་བཅད་ལྔ། སྒྲིབ་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བཤད་པ། བདག་གཉིས་ཀྱི་ངོས་འཛིན་ལ་མི་འཐད་པར་བཤད་པ། སྤངས་རྟོགས་ཀྱི་ཁྱད་པར་ལ་མི་འཐད་པར་བཤད་པ། ཀུན་གཞི་དང་རང་རིག་མི་འདོད་པའི་ཕྱི་དོན་ཁས་ལེན་ཚུལ་ལ་མི་འཐད་པར་བཤད་པ། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་ལ་མི་འཐད་པར་བཤད་པ་དང་ས་བཅད་ལྔ་ཡོད་པའི་ནང་ནས་ལྔ་པ། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་བཤད་པ་ལ་མི་འཐད་པར་བཤད་པའི་སྐབས་སུ། འདི་ལ་ཤེར་ཀུན་རིག་གི་ཞལ་སྔ་ནས། དབུ་མ་པ་ཡིན་ན་བདག་སྐྱེ་བཀག་ནས་གཞན་སྐྱེ་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་བྱ་མི་རིགས་ཏེ། བདག་སྐྱེ་ལས་ཕྱོགས་གཞན་སྐྱེ་ཁས་བླངས་པ་མེད་པའི་ཕྱིར་རོ་ཞེས་གསུངས་ཀྱང་། འདིར་བདག་སྐྱེ་མེད་པར་སྒྲུབ་པའི་རང་རྒྱུད་ཡོད་མེད་རྩོད་པའི་སྐབས་ཡིན་པས་མི་འཐད་པར་སེམས་སོ་ཞེས་པ་དེས། འདི་ལ་ཟེར་དུས་ཚིག་གསལ་གྱི་ལུང་འདི་རེད། གལ་ཏེ་དབུ་མ་པ་ཡིན་ན་ནི། རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་བའི། ཨ་ནི་དབུ་མ་ཚིག་གསལ་གྱི་ལུང་འདི་ལ། ཤེར་ཀུན་རིག་གི་ཞལ་སྔ་ནས་ཟེར་ན་རོང་སྟོན་གྱི་འགྲེལ་པ་འདུག་སེ་བརྒྱབ་གནང་གི་འདུག་ཟེར། དབུ་མ་པ་ཡིན་ན་ནི། གལ་སྲིད་དབུ་མ་པ་ཡིན་ན། བདག་སྐྱེ་བཀག་ནས་གཞན་སྐྱེ་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་བྱ་རིགས་ཀྱི་མ་རེད། བདག་སྐྱེ་བཀག་ནས་གཞན་སྐྱེ་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་བཀོད་རིགས་ཀྱི་མ་རེད་ཟེར་ནས། དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ་ཟེར་བ་དེ་ལས་འགྲེལ་བ་རྒྱག་གི་འདུག་ཟེར་བ་རེད། ད་དབུ་མ་པ་ཡིན་ན་ནི་ཟེར་ཏེ། གཅིག་པ་འདྲ་བོ་རེད། དོན་དག་དེ་གནས་ལུགས་གཏན་ལ་ཕབ་པའི་སྐབས་ལྟ་བུ་ལ་སྦྱར་ན་འགྲིག་གི་རེད། མདོར་ན། དབུ་མ་པ་ཡིན་ན་ནི་ཟེར་དུས་གནས་ལུགས་གཏན་ལ་ཕབ་པའི་སྐབས་སུ། ཚིག་གསལ་ལ། དེ་ནས་དབུ་མ་པ་ཡིན་ན་ནི་ཟེར་ན་ཚིག་གསལ་ལས་བྱུང་བ་རེད། འདིའི་དོན་དག་དེ་གནས་ལུགས་གཏན་ལ་ཕབ་པའི་སྐབས་ཡིན་ན་ཞེས་པའི་དོན་དག་རེད། དེའི་མཇུག་ལ་ཚིག་གསལ་ལས་རང་གི་རྒྱུད་ཀྱི་རྗེས་སུ་དཔོག་པར་བྱ་བ་རིགས་པ་མ་ཡིན་ཏེ་ཟེར་བ་འདི་ལ་རོང་སྟོན་གྱིས་བདག་སྐྱེ་ཕར་བཀག་ནས་གཞན་སྐྱེ་ཚུར་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་བྱ་མི་རིགས། རྒྱུ་མཚན་ག་རེ་རེད་ཟེར་དུས། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་བའི་འགྲེལ་བ། རྒྱུ་མཚན། བདག་སྐྱེ་ལས་ཕྱོགས་གཞན་སྐྱེ་ཁས་བླངས་པ་མེད་པའི་ཕྱིར་ཞེས། ཨ་ནི། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་ཞེས་པའི་འགྲེལ་བ་ལ་གསུངས་ཀྱང་ཟེར་བ་དེ་འདྲ་གསུང་གི་འདུག་ཟེར་བ་རེད། གསུངས་ན་ཡང་འགྲིག་དང་མ་འགྲིག་ཟེར་བའི་སྐབས་ལ་འདི་འགྲིག་ཁག་པོ་ཞེ་པོ་རེད་ཟེར་བ་རེད། ག་རེ་ཟེར་ན་སྐབས་འདིར། གལ་ཏེ་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་ཞེས་པའི་སྐབས་འདིར། བདག་སྐྱེ་མེད་པར་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་ཡོད་དམ་མེད་ཞེས་རྩོད་པའི་སྐབས་རེད། རྩོད་པའི་སྐབས་ཡིན་དུས་ཨ་ནི། དེ་ནས་གཞན་སྐྱེ་སྒྲུབ་པའི་ཆེད་དུ་རང་རྒྱུད་ཀྱི་གཏན་ཚིགས་བཀོད་རིགས་ཀྱི་མ་རེད། གཞན་སྐྱེ་ཡོད་པའི་དེ་ནི་ཁས་བླངས་ཡོད་མ་རེད་ཟེར་ནས་བཤད་ན་སྐབས་དང་མ་འབྲེལ་བ་ཡིན་དུས་ཨ་ནི་རོང་སྟོན་གྱི་འགྲེལ་པ་རྒྱབ་སྟངས་དེ་མི་འཐད་པར་སེམས་སོ་ཟེར། ཀུན་མཁྱེན་རོང་སྟོན་ཆེན་པོའི་འགྲེལ་པ་དེ་འདིའི་སྐབས་སུ་ཨ་ནི་ལན་པོ་གང་མི་འདུག་འགྲིག་གི་མི་འདུག་གསུངས་པ་རེད། མདོར་ན་རོང་སྟོན་ཆེན་པོས་གསུངས་དུས་དེ་ནས་གལ་ཏེ་དབུ་མ་པ་ཡིན་ན་ནི་ཟེར་འགྲེལ་ཚུལ་གཅིག་པ་ཆགས་སོང་བ་རེད། ད་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རིགས་པ་མ་ཡིན་ཏེ་ཟེར་བའི་འགྲེལ་བ་བརྒྱབ་དུས། བདག་སྐྱེ་ཕར་བཀག་ནས་དེ་ནི་གཞན་སྐྱེ་ཚུར་སྒྲུབ་པའི་རང་རྒྱུད་བཀོད་རིགས་མ་རེད། རྒྱུ་མཚན། དེའི་སྐབས་སུ་བདག་སྐྱེ་ལས་ཕྱོགས་གཞན་སྐྱེ་ཁས་བླངས་ཡོད་མ་རེད་ཟེར་ནས་འགྲེལ་བ་རྒྱབ་ཀྱི་འདུག་སྟེ། འདི་འགྲེལ་བ་རྒྱབ་སྟེ་རྒྱབ་སྟངས་དེ་སྐབས་འདིར་འཚམ་པོ་ཡོད་མ་རེད་ཟེར། ད་ལྟ་གལ་ཏེ་དབུ་མ་པ་ཡིན་ན་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བའི་རིགས་པ་མ་ཡིན་ཏེ། ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཟེར་རྒྱུ་དེ། བདག་སྐྱེ་མེད་པར་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་ཡོད་མེད་རྩོད་པའི་སྐབས་རེད་འདུག་དེའི་སྐབས་སུ། གཞན་སྐྱེ་ཚུར་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་བཀོད་རིགས་ཀྱི་མ་རེད། གཞན་སྐྱེ་ཁས་བླངས་ཡོད་མ་རེད་བཤད་པ་ཡིན་ན། ཨ་ནི་སྐབས་དང་འབྲེལ་བ་མེད་པ་ཡིན་དུས་ཨ་ནི་མི་འཐད་པར་སེམས་སོ་ཟེར་དེ་འགྲིག་མི་འདུག་གསུངས་པ་རེད། དེ་ལ་ཚིག་དེ་ལ་འགྲེལ་ཚུལ་གསུམ་བྱུང་བ་རེད་བ། ཙོང་ཁ་པའི་འགྲེལ་ཚུལ་གཅིག་ཨ་ནི་རོང་སྟོན་གྱི་འགྲེལ་ཚུལ་གཅིག་ཨ་ནི་ཀུན་མཁྱེན་ཆེན་པོའི་ཁོ་རང་གི་འགྲེལ་ཚུལ་གཅིག་ཟེར། གསུམ་བྱུང་བ་རེད། དེ་ནང་ནས་ད་རྩ་ཤེ་ཊིཀ་ཆེན་ལ་སོགས་པ་ནས་བཤད་ཚུལ་དེ་ཡང་འགྲིག་མི་འདུག་གསུངས་པ་རེད། རོང་སྟོན་ཆེན་པོའི་འགྲེལ་པ་རྒྱབ་སྟངས་དེ་འགྲིག་མི་འདུག་གསུངས་པ་རེད། ད་འདི་ལ་ཨ་ནི་འཇམ་དབྱངས་རྒ་ལོ་གིས་གཅིག་གསུང་གི་འདུག་བ། འདི་ལ། དེ་ནས་ལྡེབ་གྲངས་དེ་རེད་བ། ག་སོ་རེད། ལྡེབ་གྲངས་579། ཕྲེང་15པ་ནས་ཕྲེང་15པའི་ཕྱེད་ཀ་ནས་འགོ་བཙུགས་ནས་ཕྲེང་20པའི་ཕྱེད་ཀའི་བར་དུ་ཨ་ནི་འདི་དང་འདི་ལ་དམིགས་ནས་ཨ་ནི་ཁོང་གིས་དགག་ལན་ཅིག་འདི་ལ་དམིགས་ནས་ཁོང་གིས་དགག་པ་ཅིག་ཡོང་གི་འདུག་མདོར་ན། འདི་རེད་བ། ལྡེབ་གྲངས་579 ཕྲེང་15པའི་ཕྱེད་ཀ་ནས་འགོ་བཙུགས། ཨ་ནི་ཕྲེང་20ཐམ་པའི་ཕྱེད་ཀ་བར་དུ་འདི་དང་འབྲེལ་བའི་འཇམ་དབྱངས་རྒ་ལོ་གི་གསུང་ཅིག་ཡོང་གི་འདུག་བ། འདི་ག་རེ་རེད། ཁོང་གིས་འདི་གསུང་གི་འདུག་བ། ཕྱོགས་གཞན་ཁས་མ་བླངས་ཞེས་པའི་འབྲུ་གནོན། ཁྱོད་ཀྱི་བླ་མ་ཀུན་རིག་གིས་སྨྲས་པ་ལ། ཁྱོད་ཀྱིས་དགག་པ་བརྗོད་པ་ལྟ་བུ་ནི་དམ་པ་སྟེ། བརྗོད་པ་ནི་ལས་སུ་བྱ་བ་དམ་པ་སྟེ། དྲང་སྲོང་དགྱེས་པ་དང་ནེ་ཙོ་དཔོན་སློབ་གཉིས་ལམ་སོ་སོར་སོང་བ་བཞིན་ནོ། ཁོ་བོ་ཅག་གི་ཕྱོགས་ལ་སྟོན་པ་དང་སློབ་དཔོན་སོ་སོར་སོང་བ་མེད་དེ། རྗེ་བླ་མ་གང་དུ་གཤེགས་པའི་ལམ་དེར་ཁོ་བོ་ཅག་ཀྱང་དེང་བས་སོ། དཔེར་ན་ཤཱཀྱའི་གཙོ་བོ་དང་ཤཱ་རིའི་བུ་བཞིན་ནོ་ཟེར་བ་རེད། ད་འདིའི་སྐབས་སུ་སྙིང་དོན་འདྲ་བོ་དེ་འདི་རེད་བ། ཕྱོགས་གཞན་ཁས་མ་བླངས་ཟེར་ཏེ། ཚིག་གསལ་གྱིས་ཕྱོགས་གཞན་ཁས་བླངས་པ་མེད་པའི་ཕྱིར་རོ་ཞེས་པའི་འབྲུ་གནོན་ཟེར་ན་ཚིག་འགྲེལ་ལ། དེ་ནས་ཁྱོད་ཀྱི་བླ་མ་ཀུན་རིག་གིས་སྨྲས་པ་ལ་ཟེར་ན། ཁྱོད་རང་གི་བླ་མ་རོང་སྟོན་གྱི་འགྲེལ་བ་རྒྱབ་སྟངས་དེ་ལ་ཟེར། ཁྱོད་ཀྱིས་དགག་པ་བརྗོད་པ་ནི་ཁྱེད་རང་གིས་འགྲིག་མི་འདུག་ཟེར་ནས་དགག་པ་བརྒྱབ་བཞག་ཟེར། ད་དེ་ལས་སུ་བྱ་བ་དམ་པ་ཟེར། ད་འདི་དངོས་གནས་དྲང་གནས་ཀྱི་ལས་ཀ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཁྱོད་རང་གིས་བྱས་པ་རེད་ཟེར་གོ། བྱས་ནས་ད་ཁྱོད་རང་གྲུབ་འབྲས་ག་པར་སླེབས་སོང་རེད་ཟེར་དུས། དེ་ནས་ད་ཁྱེད་རང་དཔོན་སློབ་གཉིས་ལམ་ཀ་སོ་སོ་ལ་ཕྱིན་སོང་རེད་ཟེར་གོ་རེད། རོང་སྟོན་རོང་སྟོན་ཁོ་རང་ལམ་ཀ་ལ་ཅིག་ཕྱིན། ཁྱོད་རང་ཁྱོད་རང་ལམ་ཀ་ལ་ཕྱིན་པར་དཔེར་ན་མུ་སྟེགས་པའི་སྟོན་པ་དྲང་སྲོང་དགྱེས་པ་དང་ནེ་ཙོ་ནང་བཞིན་རེད་ཟེར། དྲང་སྲོང་དགྱེས་པ་དེ་སློབ་དཔོན། ནེ་ཙོ་དེ་སློབ་མ་ཡིན་དུས་ཁོ་གཉིས་རང་རང་གི་ལམ་སོ་སོར་སོང་བ་བཞིན་དུ། ཁྱོད་རང་ཡང་དེ་ནས་ཀུན་མཁྱེན་རོང་སྟོན་ཆེན་པོ་དང་ཁྱེད་རང་གཉིས་དཔོན་སློབ་ཡིན་བཞིན་དུ་གཅིག་ལ་གཅིག་གིས་དགག་པ་བརྒྱབ་པ་ཡིན་དུས་ཨ་ནི་ལམ་སོ་སོར་སོང་བ་རེད་ཟེར་གོ་རེད། ད་ང་ཚོ་འདྲ་གི་མ་རེད་ཟེར། ཁོ་བོ་ཅག་ཕྱོགས་ལ་ནི་སྟོན་པ་དང་སློབ་མ་སོ་སོར་སོང་བ་མེད་དེ། ང་ཚོའི་ཕྱོགས་ལ་བསམ་བློ་བཏང་ན་དེ་ནི་བླ་མ་དང་སློབ་མ་ལམ་ཁ་ཁ་ལ་འགྲོ་བ་དེ་འདྲ་ཡོད་མ་རེད་ཟེར། ག་རེ་ཟེར་ན། རྗེ་བླ་མ་གང་དུ་གཤེགས་པའི་ལམ་དེ་ཟེར་ན་ཆོས་རྗེ་ཙོང་ཁ་པ་ཕེབས་སའི་ལམ་ཁ་ད་ག་རང་ལ་ང་ཚོ་ཡང་འགྲོ་གི་ཡོད་རེད་ཟེར། བྱས་ཙང་ང་ཚོ་ཤཱཀྱ་ཐུབ་པ་དང་ཤཱ་རིའི་བུ་ནང་བཞིན་རེད་ཟེར། ཤཱཀྱ་ཐུབ་པ་ཕེབས་ས་ལ་ཤཱ་རིའི་བུ་ཕེབས་པ་རེད། ཁྱོད་རང་དེ་ནས་དྲང་སྲོང་དགྱེས་པ་དང་ནེ་ཙོ་ནང་བཞིན་བླ་མ་འགྲོ་ས་ལ་ཁྱོད་རང་མ་འགྲོ་ནས་བསྡད་པ་རེད། དེ་ནི་ཞེ་དྲག་གི་འུ་ཐུག་པོ་རེད་ཞེས་པ་རེད། འདི་ད་ག་ཟེ་ད་ག་ལོག་རེད། ཚོགས་གཏམ་རེད་མ་གཏོགས། ཨ་ནི་དེ་ལ་དགག་ལན་གང་མ་རེད། འདི་འདྲ་གི་ཨ་ནི་ལན་གྱི་གོ་ཆོད་ཀྱི་ཡོད་པ་ཡིན་ན་ནི་གྲོང་གསེབ་ཀྱི་རྨོ་བོ་ཚང་མ་གིས་འདི་འདྲ་ཅིག་ལབ་ཤེས་ཀྱི་རེད། འདི་ཕན་ཅིག་ཐོགས་མ། འདི་ལ་དགག་ལན་འདྲ་བོ་ཁོས་བྱུང་ད། ཀུན་མཁྱེན་གྱིས་རོང་སྟོན་ཆེན་པོ་འགྲིག་པ་ཐམས་ཅད་སྤྱི་གཙུག་ཏུ་འཁུར་གྱི་ཡོད་རེད། ནམ་རྒྱུན་ནས་ཨ་ནི་ཀུན་མཁྱེན་རོང་སྟོན་ཆེན་པོས་ཁོ་རང་གི་ལུང་རིགས་དང་མཐུན་པ་དེ་ཚོ་ཨ་ནི་སྤྱི་གཙུག་གི་རྒྱན་ནང་བཞིན་ཁས་ལེན་གྱི་ཡོད་རེད། ཨ་ནི་ལུང་རིགས་དང་མ་མཐུན་ན་ཨུ་ཚུགས་རྒྱག་གི་ཡོད་མ་རེད། ཕྱོགས་རིས་ཅན་གྱི། དེ་ནས་ལུང་རིགས་དང་མ་མཐུན་བཞིན་དུ་ངའི་བླ་མ་ཡིན་ཞེས་ཨ་ནི་ལབ་བསྡད་པ་ཡིན་ན་དེ་ནི་ཕྱོགས་རིས་ལ་སླེབས་འགྲོ་གི། རོང་སྟོན་རང་གིས་གསུངས་པ་རེད། སྐྱེ་བ་ཐོག་མ་མེད་པ་ནས་ཕྱོགས་རིས་བྱས་སོང་བ་རེད། ད་ཕྱོགས་རིས་བྱེད་དགོས་ཡ་གང་ཡོད་མ་རེད་གསུངས་པ་རེད། འདི་ཚིག་དེ་ཀུན་མཁྱེན་གྱི་སྙིང་ལ་བཞག་ནས་དེ་ནི་ད་འཐད་མི་འཐད་ཀྱི་རྣམ་གཞག་བཤད་པའི་སྐབས་སུ་ངའི་བླ་མ་ཡིན་ཟེར་ནས་དེ་ནི་གཞན་ཨོ་ག་རེ་ལབ་ན་ངས་ཁས་ལེན་བྱེད་དགོས། གཞན་དེ་ངའི་བླ་མ་མ་ཡིན་དུས་ག་རེ་ལབ་ན་ཡང་དགག་བྱེད་དགོས་ལྟ་བུའི་ཆགས་སྡང་མེད་པའི་ཐོག་ནས་འགྲོ་དགོས་ཡོད་རེད། དེ་ནས་འགྲོ་བ་དེ་རོང་སྟོན་ཆེན་པོའི་གསུང་ལ་ཡང་གཞི་བཞག་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ། དགེ་སློང་དག་གམ་མཁས་རྣམས་ཀྱིས་ལེགས་པར་བརྟགས་ལ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྡར་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པའི་གཞུང་དེ་དཔང་པོ་ལ་བཞག་ནས་དམངས་གཙོའི་ལམ་ཁ་ལ་ཕྱིན་སོང་བ་རེད། འདི་ཡག་པོ་རེད། འདི་རེད། ད་ཁོ་རང་དེ་འདྲ་མ་རེད། དེ་ནས་རྗེ་རིན་པོ་ཆེ་གིས་དེ་ནས་ཤེས་སྒྲིབ་དེ་དེ་ནས་དེ་རེད། འདི་བ་རེད། ས་བོན་དང་མངོན་གྱུར་པ་གཅིག་གི་སྟེང་དུ་ཁས་བླངས། རྒྱུད་བླ་མ་ནས་དེ་ནས་ཤེས་སྒྲིབ་རྣམ་རྟོག་གི་སྟེང་དུ་སླེབས་ཡོང་དུས་རྗེ་བླ་མ་ལ་དོགས་པ་ཟ་སོང་རེད། དོགས་པ་ཟ་བཞིན་དུ་རྗེ་བླ་མའི་རྗེས་ལ་འགྲོ་ན་དེ་ནས་དཔོན་པོའི་རྗེས་ལ་རྐུན་མ་འགྲོ་བ་ནང་བཞིན་རེད། འདི་བ་རེད། དཔོན་པོ་གི་སྦྱིན་བདག་གི་རྗེས་ལ་རྐུན་མ་འགྲོ་བ་ནང་བཞིན་རེད་དེ་རེད། སྦྱིན་བདག་སྔོན་ལ་ཕྱིན་རྐུན་མ་མཇུག་ལ་འགྲོ་དུས་རྐུན་མ་གི་སྦྱིན་བདག་གིས་ཧ་གོ་ཡོང་གོ་མ་ཡོང་ཟེར་བའི་དོགས་པ་ཡོད་བཞིན་དུ་འགྲོ་བསྡད་དགོས་རེད། ཁོ་རང་དེ་འདྲ་བོ་ཕྱིན་སོང་རེད། དེ་ནས་ཆོས་རྗེ་ཙོང་ཁ་པ་ལ་སེམས་ཀྱི་དོགས་པ་ཡོད་བཞིན་དུ་ཙོང་ཁ་པའི་ཕེབས་པའི་ལམ་ལ་ཁོང་སོང་བ་ཡིན་དུས་དེ་ནས་སྦྱིན་བདག་དང་རྐུན་པོ་ནང་བཞིན་འགྲོ་བ་རེད། ཀུན་མཁྱེན་ཀུན་མཁྱེན་དེ་འདྲས་མ་རེད། དེ་ནས་གང་འཐད་པ་དེ་ཚོ་སྤྱི་གཙུག་ཏུ་འཁྱེར། གང་མ་འཐད་པ་དེ་ཚོ་དོར། འདི་དེ་ཕྱོགས་རིས་མེད་པ་ཆགས་སྡང་མེད་པའི་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཅེས་གསུངས་པ་འདི་ཐོག་ལ་ལག་ལེན་ལ་འཁེལ་སོང་བ་རེད། དེ་ཡིན་དུས་དེ་ནས་འདི་འདྲ་ཅིག་ཡོང་ཆོག་གི་ཡོད་རེད། དེ་མ་ཡིན་ན་ཐམས་ཅད་ལམ་ཁ་ཁ་ལ་བྱས་ཁོ་རང་གི་དཔེ་དེ་ཡང་འགྲིག་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་གཤེགས་སའི་ལམ་ལ་ཤཱ་རིའི་བུ་འགྲོ་ཡོད་མ་རེད། ཤཱ་རིའི་བུ་ཐེག་དམན་དགྲ་བཅོམ་རེད། ཤཱཀྱ་ཐུབ་པ་ཐེག་ཆེན་དགྲ་བཅོམ་རེད། ཁོ་གཉིས་ལམ་ཁ་ཁ་ཕྱིན་པ་རེད། དཔེ་འདི་ལ་མཚམས་རེ་ན་ཁོ་རང་གི་དཔེ་འདི་ཡི་རྟེན་འབྲེལ་དབང་གིས་ཙོང་ཁ་པས་གང་དུ་གཤེགས་པའི་ལམ་ལ་ཁོ་མ་འགྲོ་བ་ཏན་ཏན་ཡིན་ས་རེད། དཔེ་འདི་ལ་བསམ་བློ་བཏང་ན་ཡང་དེ་རེད་འདུག་བ། དེ་ཙང་འདི་ཙམ་གྱིས་ལབ་ན་ཡང་ཕན་ཅིག་ཐོགས་ཡས་ཕན་ཡོད་མ་རེད། ད་དེ་འདྲས་ཙང་དེ་འདྲས་ཡོང་ཆོག་གི་ཡོད་རེད། ཁོ་རང་དམངས་གཙོ་མེད་པ་དམར་ཤོག་གི་ཤོག་ཁག་དེ་རེད་འདུག་ག་རེ་ལབ་ན་ཡང་ལབ་ས་ཁྱོན་མེད་མཁན། དེ་ནས་སྒྲིབ་གཉིས་ནང་ནས་ཤེས་སྒྲིབ་ལ་རྗེའི་སྟེང་དུ་དོགས་པ་ཡོད་ན་ཡང་ཁ་ཙམ་གྲག་མ་ཐུབ་རེད། འདི་དམངས་གཙོ་མེད་པའི་དམར་ཤོག་གི་ལམ་ལས་འགུལ་འདྲ་བོ་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་འདི་གི་ག་རེ་ཟེར་རེད་ད། དགག་ལན་ནང་ལ་བྲིས་པ་ཡིན་ན་ཡང་ཕན་ཚུན་ཆགས་སྡང་སློང་བའི་རྒྱུ་ཙམ་རེད་མ་གཏོགས་པའི་ཕན་ཚུན་ལ་དེ་ནས་དབུ་མ་ལ་གོ་རྟོགས་འཕེལ་བའི་རྒྱུ་འདྲ་བོ་ཆགས་ཀྱི་མ་རེད། བྲིས་མི་དགོས་ན་ཡང་བྲིས་བཞག་པ་རེད། དེ་རེད་བ། དེ་རེད། ཨ་ནི་ད་ལས་སུ་བྱ་བ་དམ་པ་དེ་ཟེར་དུས་དོན་དག་མེད་པའི་ཚོགས་གཏམ་རེད། ཀུན་མཁྱེན་རོང་སྟོན་ཆེན་པོ་ལ་གོ་རམས་པའི་དགག་པ་བརྒྱབ་ན་ལས་སུ་བྱ་བ་དམ་པ། ཀུན་མཁྱེན་གོ་རམས་པའི་གི་རོང་སྟོན་གྱི་གསུང་སྤྱི་གཙུག་ཏུ་ཁྱེར་ན། དེ་ནི་ལས་སུ་བྱ་བ་ཐ་མ་འདི་འདྲའི་རུ་ཆགས་འགྲོ་དགོས་པ། དགག་པ་གཉིས་ཀྱི་རྣལ་མ་གོ་སོང་ཡིན་དུས། གཅིག་ལ་ལས་སུ་བྱ་བ་ཐ་མ་ཡིན་ན། གཅིག་ལ་ལས་སུ་བྱ་བ་དེ་ནི་དམ་པ་ཡིན་ན་གཅིག་ལ་ལས་སུ་བྱ་བ་དམན་པ་ཡིན་དགོས་པའི་ཁྱབ་པ་རེད་བ། འོ་དེ་འདྲ་ཡིན་དུས་འདི་དེ་ཁུངས་མི་འཁྱོལ་བའི་སྐད་ཆ་འདྲ་ཡིན་ཟེར་གྱི་རེད། དེས་ན་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་པའི་རང་རྒྱུད་ཀྱི་དམ་བཅའ་མེད་པས། དེ་ལ་གཞན་གྱིས་སྨྲས་པའི་ཉེས་པ། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་སྒྲུབ་པ་ལ་སྒྲུབ་པ་ཡིན་ལ། འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་གཏན་ཚིགས་འགལ་བ་ཉིད་དུ་འགྱུར་རོ་ཞེས་པའི་ཉེས་པ་བསལ་མི་དགོས་ཏེ། དེ་ལྟ་བུའི་ཉེས་པ་བདག་སྐྱེ་མེད་པའི་རང་རྒྱུད་ཀྱི་དམ་བཅའ་ལ་ཉེ་བར་གནས་པ་ཡིན་ནོ་ཞེས་པ་སྟེ་ཟེར། ད་དེས་ན་ད་གོང་འོག་ཀུན་ཏུ་དེས་ན་ཟེར་བའི་ཚིག་དེ་མང་པོ་ཐོན་ཡོང་གི་རེད། དེ་ནི་མགོ་སྐོར་ཡའི་ཚིག་ཡིན་ན་ནི། དེ་ནི་རྒྱུ་མཚན་གཏན་ཚིགས་པ་དེས་ན་ཟེར་བཟོ་རེ་བྱས་ན་ཁུངས་འཁྱོལ་འགྲོ་གི་ཡོད་རེད། ད་ང་ཚོ་ག་རེ་ཡིན་ན་ཀུན་མཁྱེན་གྱི་གསུང་འདི་ལ་བར་ལམ་ཅིག་དང་འཆད་ཉན་ཉམས་བྱས། ཨ་ནི་འདི་དང་འབྲེལ་ནས་འབྲེལ་བ་དམིགས་བསལ་ཡོད་པ་དེ་ཚོ་བརླག་སོང་བ་ཡིན་དུས། ཟུར་བསྟན་དེ་ཚོ་དཔེ་གོ་ཁག་པོ་ཆགས་འགྲོ་གི་རེད། ཤུགས་ལ་བསྟན་པ་དེ་ཚོ་ཡང་གོ་ཁག་པོ། ཟུར་ལ་བསྟན་པ་དེ་ཚོ་གོ་ཁག་པོ། དེ་ནས་ཁ་འཕང་དེ་ཚོ་གོ་ཁག་པོ། དེ་ནས་ངག་ལ་ཤེས་པར་བྱའོ་ཟེར་ན་དེའི་ཚོ་ཡང་གོ་ཁག་པོ་ཞེ་པོ་ཅིག་རེད་དེ། གཞུང་ཆུང་ཆུང་ཅིག་ལ་ཨ་ནི་གོ་ཁག་པོ་ཞེ་པོ་ཡོད་སྐད་ཅིག་འདིའི་སྐབས་སུ་དེས་ན་ཟེར་གྱི་ཡོད་རེད། ད་མདོར་ན་དེས་ན་ཟེར་དེ་བར་ལ་མང་པོ་ཅིག་སྔོན་ལ་ཡང་མང་པོ་ཕྱིན་སོང་། དེས་ན་ཟེར་དེ། ད་དེ་ཚོ་ཚང་མ་ལ་བསམ་བློ་ཏན་ཏན་ཏིག་ཏིག་བཅངས་བྱས་གང་ལྟར་ད་དེས་ན་དེ་ར་ཅིག་འཕྲོད་དགོས་རེད་མ་གཏོགས། དེ་ནས་དེའི་ཕྱིར་ཡོད་ན་ནི་དེ་ནས་ནམ་རྒྱུན་ནས་བཤད་པ་ན་དེ་རྒྱ་ཆེར་བསྟན་ཟིན་པ་དེའི་ཕྱིར་ལབ། དེས་ན་ལ་ནི་རྒྱུ་མཚན་བཤད་ཟིན་པ་དེས་ན་ཁུངས་འཁྱོལ་འདྲ་པོ་ཡོད་མ་རེད། དེ་ཏན་ཏན་སློབ་སྦྱོང་བྱས་ནས་ཚིག་རེ་རེ་ཙམ་ལ་ཡང་སེམས་ལ་ངེས་ཤེས་འདྲོངས་པ་བྱུང་ན་ཡག་པོ་ཡོད་རེད། དེ་ཡིན་དུས་དེས་ན་ནང་གི་སྐྱེ་མཆེད་རྣམས་ལས་ཟེར་དུས། དཔེར་ན་ད་ག་སོ་རེད། མིག་སོགས་ནང་གི་སྐྱེ་མཆེད་རྣམས། བདག་ལས་སྐྱེ་བ་མེད་པར་སྒྲུབ་པ་དུས་དེའི་ཚེ། རང་རྒྱུད་ཁས་བླངས་ན། དེ་ནི་རང་རྒྱུད་ཀྱི་དམ་བཅའ་ཡོང་གི་ཡོད་རེད། བདག་ལས་སྐྱེ་བ་མེད་པའི་དམ་བཅའ་ཡོང་གི་རེད། དམ་བཅའ་ཡོད་ན་དེའི་སྐབས་སུ་ཆོས་ཅན་ཚད་མས་སྒྲུབ་དགོས་ཀྱི་ཡོད་རེད། ཆོས་ཅན་ཚད་མས་སྒྲུབ་སོང་ན་ཨ་ནི་གཞན་གྱིས་སྨྲས་པའི་ཉེས་པ་དེ་བསལ། གཞན་གྱིས་སྨྲས་པའི་མེད་པ། གཞན་གྱིས་སྨྲས་པའི་ཉེས་པ་མ་སེལ་བའི་སྐྱོན་དེ་ཚོ་ཡོང་གི་ཡོད་རེད། ཡོང་བ་རྒྱུ་མཚན་དེས་ན། ཨ་ནི་མིག་སོགས་ནང་གི་སྐྱེ་མཆེད། བདག་ལས་སྐྱེ་བ་མེད་པར་སྒྲུབ་པ་དུས་དེའི་ཚེ། ནང་གི་སྐྱེ་མཆེད་རྣམས། མིག་ལ་སོགས་པའི་ནང་གི་སྐྱེ་མཆེད་རྣམས་བདག་ལ་སྐྱེ་བ་མེད་པར་སྒྲུབ་པའི་རང་རྒྱུད་ཀྱི་དེ་ནི་དམ་བཅའ་དེ་ཁོ་བོ་ཅག་ལ་མེད་པ་རེད་ཟེར། དེ་ཡིན་དུས་དེ་ལ་ཟེར་ན་ད་མིག་སོགས་ནང་སྐྱེ་མཆེད་བདག་ལས་སྐྱེ་བ་མེད་པར་སྒྲུབ་པ་དུས་དེའི་ཚེ། རང་རྒྱུད་ཀྱི་དམ་བཅའ་མེད་པ་དེ་ལ་གཞན་གྲངས་ཅན་གྱིས་སྨྲས་པའི་ཉེས་པ་རིགས་མ་འདྲ་བ་གཉིས་དེ་བསལ་དགོས་ཀྱི་མ་རེད་ཟེར་བ་རེད། ད་ཉེས་པ་གཉིས་དེ་འདི་རེད། འདི་སྐབས་སུ་ཡིག་ནོར་གྱིས་ཕྱིན་སོང་བ་རེད། ད་ཡིག་ནོར་དེ་འདི་རེད་བ། ཉེས་པ་གཉིས་འདི་ན་བཤད་ཀྱི་ཡོད་རེད། ག་ས་སྒྲུབ་པ་ལ་སྒྲུབ་པ་ཡིན་ལ་ཟེར་བའི་ཉེས་པ་གཅིག་རེད། གཏན་ཚིགས་འགལ་བའི་དོན་ཉིད་དུ་འགྱུར་རོ་ཟེར་ན་ཉེས་པ་གཉིས་པ་དེ་རེད། སྐྱོན་གཉིས་རེད། བྱས་ཙང་འདི་རེད། བྱས་ཙང་འདི་སྐབས་སུ་ཉེས་པ་ཟེར་བ་ད་འདི་རེད་བ། གཞན་གྱིས་སྨྲས་པའི་ཉེས་པ་ཟེར་ད། རྒྱུའི་བདག་ཉིད་དུ། འདི་ལ་ཚིག་སྤྱོད་སྟངས་འདྲ་བོ་དེ་ཁག་གཉིས་འདྲ་གསུངས་སོང་མཁན་རིན་པོ་ཆེ་གིས། སྔས་མ་1979 མ་སུ་རི་ལ་ལྟ་བའི་ཤན་འབྱེད་གནང་དུས་སྐབས་ལ། དེ་གཙོ་བོ་ཞུ་མཁན་དེ་གདོང་ཐོག་སྤྲུལ་སྐུ་རེད། དེ་དུས་སྒང་ལ་འདི་ལ་ཚིག་སྒྱུར་ཅིག་བྱས་སོང་། རྗེས་མ་ཡང་བལ་ཡུལ་ལ་ཡང་གཅིག་འགྱུར་བ་ཅིག་གནང་སོང་། བྱས་ཙང་དེ་ཡིན་དུས་དོན་དག་གཅིག་པ་གཅིག་རྐྱང་རེད་ཤག་བལ་ཡུལ་ལ་གནང་ཡ་དེ་འདི་ནས་ཡོད་པ་ནང་བཞིན་བྱས་གོང་འོག་བསྡེབས་པ་རེད། ཨ་ནི་མ་སུ་རི་བཅོས་པ་གནང་བ་དེ་དོན་དག་ཐོག་ལ་ཕྱིན་པ་རེད། གང་ལྟར་འདི་སྐབས་སུ་རྒྱུའི་བདག་ཉིད་ལས་མེད་པ་ཡིན་ན་ཟེར་བའི་ཚབ་ལ། འདི་འདྲ་འདུག་བ། རྒྱུའི་བདག་ཉིད་ལས་མེད་པ་ཡིན་ན་སྒྲུབ་པ་ལ་སྒྲུབ་པ་ཡིན་ལ། འབྲས་བུའི་བདག་ཉིད་ལས་སྐྱེས་པ་མེད་པ། མེད་པ་ཆད་སོང་རེད། འབྲས་བུའི་བདག་ཉིད་ལས་སྐྱེས་པ་མེད་པ་ཡིན་ན་གཏན་ཚིགས་འགལ་བའི་དོན་གྱིས་ཟེར་ན་ནི། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར་བའི་ཚབ་ལ། འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར་ཡར་ཁྱེར་འོང་། ད་ཉེས་པ། འབྲས་བུའི་བདག་ཉིད་ལས་སྐྱེས་པ་མེད་པ་ཡིན་ན། སྒྲུབ་པ་ལ་སྒྲུབ་པ་ཡིན་ལ་ཟེར། ད་དེ་ནས། འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར་བའི་ཚབ་དེ་ལ། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་མར་ཁྱེར་འོང་ནས། བྱས་ཙང་། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན། གཏན་ཚིགས་འགལ་བའི་དོན་ཉིད་དུ་འགྱུར་རོ་ཟེར་འགྲོ་གི་རེད། བྱས་ཙང་ད་ང་ཚོ། དེ་རེད་བ། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཟེར་དེ་ལ་ཨང་གྲངས་དང་པོ་ཅིག་བརྒྱབ། དེ་ནས། མ་རེད། ད་ལྟ་དེ། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར་དེ་ལ་ཨང་གྲངས་གསུམ་པ་བརྒྱབ། འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཟེར་ཨང་གྲངས་དང་པོ་བརྒྱབ། དེ་ནས་འབྲས་བུ་སྒྲུབ་པ་ལ་སྒྲུབ་པ་ཡིན་ལ་ཟེར་ན་བཞི་པ་བརྒྱབ། གཏན་ཚིགས་འགལ་བའི་དོན་གྱིས་ཟེར་ཏེ། སྒྲུབ་པ་ལ་སྒྲུབ་པ་དང་གསུམ་པ་བརྒྱབ། གཏན་ཚིགས་འགལ་བའི་བཞི་པ་བརྒྱབ་ཡང་ཏག་ཏག་འགྲོ་གི་རེད། བྱས་ཙང་དེ་ཡིན་དུས། ཉེས་པ། དེ་ནས་འབྲས་བུའི་བདག་ཉིད་ལས། འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན། སྒྲུབ་པ་ལ་སྒྲུབ་པ་ཡིན་ལ་ཟེར་བ་རེད། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན། གཏན་ཚིགས་འགལ་བའི་དོན་ཉིད་དུ་འགྱུར་རོ་ཟེར་བའི་ཉེས་པ་གཉིས་བྱུང་བ་རེད། འདི་འདྲའི་ལམ་ནས་འགྲིག་གི་རེད་གསུངས་འདུག་ད་འདི་ཁོ་རང་འདི་ནས་ཡོད་པ་ནང་བཞིན་ཕར་སྒྲུག་ཚུར་སྒྲུག་བྱས་པ་རེད། ག་སོར་ཡར་འཐེན་དུ་མ་འདི་འདྲའི་སྡེ་དགེ་ལ་པར་བརྐོས་དུས་ཨ་ནི་ཡིག་ནོར་ཕྱིན་སོང་བ་རེད། མདོར་ན་ད་འདི་ཟེར་འདི་ངེས་པར་དུ་བཅོས་དགོས་ཀྱི་ཡོད་ས་རེད། ད་གཞན་གྱིས་སྨྲས་པའི་ཉེས་པ་གསུངས་པ། གཞན་གྱིས་སྨྲས་པའི་ཉེས་པ། དེ་ལ་གཞན་གྱིས་སྨྲས་པའི་ཉེས་པ། དེ་ནས་འབྲས་བུའི་བདག་ཉིད་ལས་སྐྱེས་པ། འདི་ལས་སྐྱེས་པ་མ་གཏོགས་མེད་པ་དེ་ཆད་སོང་བ་རེད། འབྲས་བུའི་བདག་ཉིད་ལས་སྐྱེས་པ་མེད་པ་ཡིན་ན། སྒྲུབ་པ་ལ་སྒྲུབ་པ་ཡིན་ལ་ཟེར། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན། གཏན་ཚིགས་འགལ་བའི་དོན་ཉིད་དུ་འགྱུར་རོ་ཟེར་ཏེ་འགྲོ་སྟངས་གཅིག་རེད་དེ། ཡང་ན་ནི་ད་ནི་མ་སུ་རིར་བཅོས་པ་ནང་བཞིན། དེ་ནི་དེ་རུ་མ་སུ་རིར་བཅོས་པ་ནང་བཞིན་རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར་བའི་དེའི་ཚབ་ལ། དེ་ནི་འབྲས་བུ་མངོན་པར་བསགས་པའི་རང་བཞིན་དུ་ཡོད་པ་དེ་བདག་ལས་སྐྱེ་བ་མེད་པ་ཡིན་ན་ཟེར། ད་དེ་དུས་རྒྱུའི་བདག་ཉིད་ཟེར་ཏེ་ཕར་བཀོག་བཞག་པ་རེད། མ་སུ་རིར་བཅོས་བསྒྱུར་གནང་བ་ནང་བཤད་ན། རྒྱུའི་བདག་ཉིད་ཟེར་ཏེ་ཕར་བཀོག་ནས། འབྲས་བུ་མངོན་པར་བསགས་པའི་རང་བཞིན་དུ་ཡོད་པ་དེ་བདག་ལས་སྐྱེ་བ་མེད་པ་ཡིན་ན། སྒྲུབ་པ་ལ་སྒྲུབ་པ་ཡིན་ལ་ཟེར་བ་རེད། དེ་ནས་མ་སུ་རིར་བཅོས་བསྒྱུར་དེ་འབྲས་བུའི་བདག་ཉིད་ཟེར་ཏེ་ཕར་བཀོག་ནས། འབྲས་བུའི་བདག་ཉིད་ཕར་བཀོག་ནས་དེའི་ཚབ་ལ་རྒྱུའི་བདག་ཉིད་དུ་ཡོད་པ་མངོན་པར་བསགས་པའི་འབྲས་བུ་དེ་བདག་ལས་སྐྱེ་བ་མེད་པ་ཡིན་ན། གཏན་ཚིགས་འགལ་བའི་དོན་ཉིད་དུ་འགྱུར་རོ་ཞེས་པའི་ཉེས་པ་ཟེར་རེད། ད་གང་རུང་གཅིག་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་གཉིས་ཀར་འགྲིག་གི་རེད། དེ་མ་འགྲོ་ན་འདི་ལ་གོ་ཙམ་ཕོག་གི་མ་རེད། མདོར་ན་ད་དེ་ནས་རོ་ག་སོ་རེད། འདི་ནི་ཡོད་པ་ན་བྱས་པ་ནི་ཉེས་པ། འབྲས་བུའི་བདག་ཉིད་ལས་སྐྱེས་པ་མེད་པ་ཡིན་ན་ཟེར་མཁན་དེ། འབྲས་བུའི་བདག་ཉིད་ལས་སྐྱེས་པ་མེད་པ་ཡིན་ན་སྟེ། འབྲས་བུ་མངོན་པར་བསགས་པའི་རང་བཞིན་དུ་ཡོད་པ་དེ། ད་དེ་རུ་འབྲས་བུ་མངོན་པར་བསགས་པའི་རང་བཞིན་ཟེར་ད་ལྟ་མཐོང་བཞིན་པའི་མདུན་དུ་ཡོད་པའི་ཨ་ནི་བུམ་པ་ལྟ་བུ་དེར་གཟིགས་པ་རེད། དཔེར་ན་འདིར་བ་ག་སོ་རེད། འབྲས་བུའི་བདག་ཉིད་ལས་སྐྱེས་པ། འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར་ན། འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་སྟེ། ད་ལྟ་འདིར་བ་ཡིན་ན་སྟེ། འབྲས་བུ་མངོན་པར་བསགས་པའི་རང་བཞིན་དུ་ཡོད་པ་དེ་ཟེར་བ་རེད། འདི་ག་རེ་ཟེར་བ་རེད་ཟེར་ན། འབྲས་བུ་མངོན་པར་བསགས་པའི་རང་བཞིན་དུ་ཡོད་པ་དེ་ཟེར་ན། དེ་ནི་ད་ལྟ་མཐོང་བཞིན་པའི་མདུན་དུ་ཡོད་པའི་བུམ་པ་ལྟ་བུ་དེ། བདག་ལས་སྐྱེ་བ་མེད་པ་ཡིན་ཞེས་སྒྲུབ་པ་ཡིན་ན། སྒྲུབ་པ་ལ་སྒྲུབ་པ་ཡིན་ལ། དེ་གྲུབ་ཟིན་གྲུབ་པས་མ་གྲུབ་པ་རེད། ཡ་ཧ་གྲུབ་ཚར་ཚར་བ་རེད་ཟེར་བ་རེད། ད་ལྟ་མཐོང་བཞིན་པ་བུམ་པ་དེ་བདག་ལ་སྐྱེ་གི་མ་རེད་ལབ་ན། གྲུབ་པ་ལ་གྲུབ་པ་ཡིན་ལ་ཟེར་ན་དེ་གྲུབ་ཟིན་གྲུབ་པ་རེད། གྲུབ་ཟིན་གྲུབ་པས་མ་གྲུབ་པ་རེད་ཟེར་བ་རེད། དེ་ནས་ད། དེ་ནས་རྒྱུ་ཡུལ་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར། ད་རྒྱུ་ཡུལ་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར་ཏེ། རྒྱུ་ཡུལ་བདག་ཉིད་ལས་སྐྱེ་བ་མེད་པ་སྟེ། རྒྱུ་ཡུལ་རང་བཞིན་དུ་ཡོད་པ། ད་ལྟ་མངོན་པར་མི་གསལ་བའི་འབྲས་བུ་དེ་ཟེར་བ་རེད། ག་རེ་ཟེར་བ་ཟེར་ན། རྒྱུ་དང་རྒྱུ་དུས་སུ་ཡོད་བསྡད་མཁན། ད་ལྟ་མཐོང་ཡ་མེད་མཁན་གྱི་འབྲས་བུ་དེ། ཨ་ནི་བདག་ལས་སྐྱེ་བ། བདག་ལས་སྐྱེ་བ་མེད་ལབ་ན། དེ་ནི་གཏན་ཚིགས་འགལ་བའི་དོན་ཉིད་འགྱུར། དེ་ནི་རྟགས་དེ་འགལ་བ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། ད་ལྟ་རྒྱུའི་རང་བཞིན་དུ་ཡོད་མཁན། ད་ལྟ་མཐོང་རྒྱུ་མེད་པའི་བུམ་པ་དེ། ཨ་ནི་བདག་ལས་སྐྱེ་བ་ཡོད་མ་རེད་ཟེར་ན། གཏན་ཚིགས་འགལ་བའི་དོན་ཉིད་འགྱུར། རྟགས་འགལ་བ་ཆགས་འགྲོ་གི་རེད་ཟེར་བའི། ཨ་ནི་མ་གྲུབ་པ་དང་འགལ་བའི་སྐྱོན་འདུག་ཟེར་བའི་ཉེས་པ་གཉིས་པོ་དེ། དེ་ནི་ག་རེ་ཟེར་རེད། མིག་སོགས་ནང་གི་སྐྱེ་མཆེད། བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་རང་རྒྱུད་ཁས་མི་བླངས་ན། དེ་ནི་དེ་འདྲའི་ཉེས་པ་དེ་བསལ་མི་དགོས། དེ་འདྲའི་ཉེས་པ་དེ་ང་ཚོ་ལ་མེད་ཟེར་ན་སྐྱོན་སྤོང་བྱེད་དགོས་ཡ་གང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་དེ་ལྟ་བུའི་ཉེས་པ་ཟེར་ན་ད། དེ་ནི། ད་ལྟ་དེ་འབྲས་བུའི་བདག་ཉིད་ལས་སྐྱེས་པ་མེད་པ་ཡིན་ན་གྲུབ་པ་ལ་གྲུབ་པ་ཡིན་ལ་ཟེར་བ་ལྟ་བུའི་མ་གྲུབ་པའི་སྐྱོན། དེ་ནས་དེར་བ་རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་གཏན་ཚིགས་འགལ་བའི་དོན་ཉིད་དུ་འགྱུར་རོ་ཞེས་པའི་འགལ་བའི་སྐྱོན། དེ་ལྟ་བུའི་འགལ་བ་སྟེ་དེ་ལྟ་མ་གྲུབ་པ་དང་དེ་ལྟ་བུའི་དེ་ནི། དེ་ལྟ་བུའི་མ་གྲུབ་པའི་སྐྱོན་དང་དེ་ལྟ་བུའི་འགལ་བའི་སྐྱོན་གྱི་ཉེས་པ་དེ་ཚོ་ནི་སུ་ལ་ཡོད་རེད་ཟེར་ན། དེ་ནས་མིག་སོགས་བདག་ལས་སྐྱེ་བ་མེད་པར། བདག་ལས་སྐྱེ་བ་མེད་པའི་དེ་ནས་རང་རྒྱུད་ཀྱི་དམ་བཅའ་སུ་ལ་ཡོད་ན། དེ་འདྲའི་གང་ཟག་དེ་ལ་ད་དེ་འདྲའི་གཞན་གྱིས་སྨྲས་པའི་ཉེས་པ་མ་སེལ་བའི་སྐྱོན་ཉེ་བར་གནས་པ་རེད་ཟེར་བ་རེད། ཟླ་བ་གྲགས་པ་ལྟ་བུ་ཆ་བཞག་ན་དེ་ནས་མིག་སོགས་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་སུ་བདག་སྐྱེ་མེད་པའི་རང་རྒྱུད་ཀྱི་དམ་བཅའ་ཡོད་མ་རེད། དེ་མེད་པ་ཡིན་དུས་ཟླ་བ་གྲགས་པ་ལྟ་བུ་གཅིག་གིས་སངས་རྒྱས་བསྐྱངས་ལྟ་བུ་གཅིག་གིས་ཨ་ནི་གཞན་གྱིས་སྨྲས་པའི་ཉེས་པ་སེལ་དགོས་གལ་ཡོད་མ་རེད་ཟེར་བ་རེད། ད་ལེགས་ལྡན་འབྱེད་ལྟ་བུ་ཆ་བཞག་པ་ཡིན་ན། མིག་སོགས་ནང་ལས་སྐྱེ་མཆེད། མིག་སོགས་ནང་གི་སྐྱེ་མཆེད་རྣམས་བདག་ལ་སྐྱེ་བ་མེད་པར་སྒྲུབ་པའི་རང་རྒྱུད་ཀྱི་དམ་བཅའ་ཡོད་རེད། རང་རྒྱུད་ཀྱི་དམ་བཅའ་ཡོད་པ་ཡིན་དུས་གཞན་གྲངས་ཅན་པས་སྨྲས་པའི་ཉེས་པ། དེ་ནི་མ་གྲུབ་པའི་ཉེས་པ་དང་འགལ་བའི་ཉེས་པ་གཉིས་པོ་དེ་སེལ་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདིའི་སྐབས་ལ་བསམ་བློ་གཏོང་ཡ་འདྲ་པོ་རེད། དེ་རེད། བྱས་ཙང་ཉེས་པ། རྒྱུའི་བདག་ཉིད་ལས། རྒྱུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ཟེར་ཚབ་ལ་ད་འདི་ཞུས་པ་ནང་བཞིན་འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན། སྐྱེས་པ་ཡིན་ན་མ་རེད། འབྲས་བུའི་བདག་ཉིད་ལས་སྐྱེས་པ་མེད་པ་ཡིན་ན་ཟེར་བ་རེད། དེ་ནས་གྲུབ་པ་ལ་གྲུབ་པ་ཡིན་ལ། རྒྱུའི་བདག་ཉིད་ལས་སྐྱེས་པ། དེ་ནས་རྒྱུའི་བདག་ཉིད་ལས་སྐྱེས་པ་མེད་པ་ཡིན་ན། གཏན་ཚིགས་འགལ་བའི་དོན་ཉིད་དུ་འགྱུར་རོ་ཞེས་པའི། གཞན་གྲངས་ཅན་པས་སྨྲས་པའི་ཉེས་པ་དེ་སངས་རྒྱས་བསྐྱངས་བདག་གིས་བསལ་མི་དགོས་ཏེ། དེ་ལྟ་བུའི་མ་གྲུབ་པའི་སྐྱོན་དང་དེ་ལྟ་བུའི་འགལ་བའི་སྐྱོན་གྱི་ཉེས་པ་དེ། དེ་ནས་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་མིག་སོགས་བདག་ལས་སྐྱེ་བ་མེད་པའི་རང་རྒྱུད་ཀྱི་དམ་བཅའ་ཁས་ལེན་མཁན་ལེགས་ལྡན་འབྱེད་ལྟ་བུ་ལ་ཉེ་བར་གནས་པ་ཡིན་ནོ་ཟེར་གྱི་རེད། འོ་ད་འདིའི་སྐབས་སུ་དེ་ནས་སངས་རྒྱས་བསྐྱངས་ཀྱི་གསུང་དེ་ལ་ལེགས་ལྡན་འབྱེད་ཀྱིས་དགག་པ་བརྒྱབ་པའི་སྐབས་སུ་གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་ཟེར་བ་དང་གཞན་གྱིས་སྨྲས་པའི་ཉེས་པ་མ་སེལ་བའི་ཕྱིར་ཟེར་ཏེ་གསུངས་པ་རེད་བ། འདི་ལ་ག་རེ་ཟེར་དགོས་རེད་སྐད་ཆ་དྲིས་པར་ཟླ་བ་གྲགས་པས། ཁྱེད་རང་འདིའི་དོན་དག་དེ་རང་རྒྱུད་ཀྱི་དེའི་སྐབས་སུ་རང་རྒྱུད་ཀྱི་དཔེ་དང་གཏན་ཚིགས་མ་བརྗོད་པའི་ཕྱིར་གཞན་གྱིས་སྨྲས་པའི་ཉེས་པ་མ་སེལ་བའི་ཕྱིར་ཟེར་གྱི་ཡོད་པས་ཟེར་བ། དེ་ཟེར་གྱི་ཡོད་པ་ཡིན་ན་ནི། གནས་ལུགས་གཏན་ལ་ཕབ་པའི་སྐབས་སུ་སངས་རྒྱས་བསྐྱངས་ཀྱིས་རང་རྒྱུད་ཀྱི་དེ་ནི་རྟགས་བེད་སྤྱོད་སྐོར་བྱེད་ཀྱི་མ་རེད་ཟེར་བ་རེད། རང་རྒྱུད་ཀྱི་རྟགས་བེད་སྤྱོད་མ་བྱས་ན་ཨ་ནི་བདག་སྐྱེ་མེད་པའི་རང་རྒྱུད་ཀྱི་དམ་བཅའ་ཡང་ཡོད་མ་རེད་ཟེར་བ་རེད། དམ་བཅའ་མེད་པ་ཡིན་ཙང་གྲངས་ཅན་པས་སྨྲས་པའི་མ་གྲུབ་པའི་སྐྱོན་གྱི་ཉེས་པ་དང་འགལ་བའི་སྐྱོན་གྱི་ཉེས་པ་དེ་སངས་རྒྱས་བསྐྱངས་ཀྱིས་སེལ་དགོས་ཡ་ཡོད་མ་རེད་ཟེར་ནས་མཚམས་གཅིག་བཅད་སོང་བ་རེད། ད་དྲི་བ་གཉིས་པ་ལྟར་རེད། གལ་ཏེ་གཏན་ཚིགས་དཔེས་མ་བརྗོད་པའི་ཕྱིར་ཅེས་པའི་དོན། གལ་ཏེ་ལེགས་ལྡན་འབྱེད་ཁྱོད་ཀྱིས། དེ་ནས་གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་ཞེས་པའི་དོན་དག་དེ། གཞན་ལ་གྲགས་པའི་གཏན་ཚིགས་དང་དེའི་དཔེས་མ་བརྗོད་པའི་ཕྱིར་ཞེས་ཟེར་བའི་དོན་ཡིན་ན། དེ་ནས་དེའང་མི་འཐད་ཟེར། ད་ཁྱོད་རང་གིས་གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་གཞན་གྱིས་སྨྲས་པའི་ཉེས་པ་མ་སེལ་བའི་ཕྱིར་ཟེར་རྒྱུ་དེ་ཚོ། གཞན་ལ་གྲགས་པའི་རྗེས་དཔག་གི་དེ་ནས་གཏན་ཚིགས་དང་དཔེ་བརྗོད་མི་འདུག་བྱས་ཙང་དེ་ནས་བདག་སྐྱེ་མེད་པ་བཀག་ཐུབ་ཀྱི་མ་རེད་ཅེས་ཟེར་གྱི་ཡོད་པ་ཡིན་ན་ནི། དེ་ཡང་མི་འཐད་ཟེར་ན། གཞན་གྲགས་ཀྱི་རྟགས་དང་དཔེ་མ་བརྗོད་པའི་རྒྱུ་མཚན་གྱིས། ཨ་ནི་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་མི་ཐུབ་ཟེར་བའི་སྐད་ཆ་དེ་ཡང་མི་འཐད་ཟེར་བ་དེ་འགྲིག་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་འདིར་གཞན་གྲགས་ཀྱི་རྗེས་དཔག་བརྗོད་དགོས་པའི་ངེས་པ་མེད་ཅིང་ཟེར། བདག་སྐྱེ་འགོག་པའི་སྐབས་འདིར། གཞན་ལ་གྲགས་པའི་རྗེས་དཔག་གི་རྟགས་དང་དེ་ནས་རྟགས་དང་དཔེ་ངེས་པར་དུ་བརྗོད་དགོས་པའི་ངེས་པ་དེ་ཁྱབ་པ་གང་ཡང་ཡོད་མ་རེད་ཟེར་བ་རེད། བདག་སྐྱེ་འགོག་པའི་སྐབས་དེ་བདག་སྐྱེ་འགོག་པའི་སྐབས་སུ། བདག་སྐྱེ་འགོག་པའི་སྐབས་དེ། མྱུ་གུ་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་དེ། དེ་ནས་མྱུ་གུའི་གནས་ལུགས་གཏན་ལ་ཕབ་པའི་སྐབས་རེད། མྱུ་གུའི་གནས་ལུགས་གཏན་ལ་ཕབ་པའི་སྐབས་སུ་ཡིན་གཅིག་མིན་གཅིག་གི་གཞན་གྲགས་ཀྱི་རྟགས་དང་དཔེ་བརྗོད་དགོས་གལ་ཡོད་མ་རེད། བརྗོད་དགོས་པའི་ཁྱབ་པ་ཡང་གལ་ཡོད་མ་རེད་ཟེར། བྱས་ཙང་འདིར་ཟེར་དུས་བདག་སྐྱེ་འགོག་པའི་སྐབས་འདིར། གཞན་གྲགས་ཀྱི་རྗེས་དཔག་སྟེ། གཞན་གྲགས་ཀྱི་རྟགས་དང་དཔེ་ངེས་པར་དུ་བརྗོད་དགོས་པའི་ངེས་པ་དེ་ཁྱབ་པ་གང་ཡང་ཡོད་མ་རེད་ཟེར་བ། ཁྱབ་པ་ཡོད་མ་རེད། བྱས་ཙང་ཁྱོད་ཀྱིས་གཞན་གྲགས་ཀྱི་གཏན་ཚིགས་དང་དཔེ་བརྗོད་མི་འདུག་ཟེར་ན་ཧ་ལས་ལས་བྱེད་དགོས་ཡ་གལ་ཡོད་མ་རེད་ཟེར་བས། ཅིས་ཀྱང་བརྗོད་དགོས་ན་གལ་སྲིད་ཡིན་གཅིག་མིན་གཅིག་དེ་ནས་གནས་ལུགས་ག་སོ་རེད། བདག་དཔེར་ན་མིག་སོགས་བདག་ལས་སྐྱེ་བ་འགོག་པའི་སྐབས་སུ་ཅིས་ཀྱང་དེ་ངེས་པར་དུ་ཨ་ནི་གཞན་ལ་གྲགས་པའི་རྗེས་དཔག་ཅིག་བརྗོད་དགོས་ཀྱི་འདུག་ཁྱེད་རང་ཨུ་ཚུགས་བརྒྱབ་པ་ཡིན་ན། སངས་རྒྱས་བསྐྱངས་ཀྱི་ངག་སྟེ་ཟེར་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་དེ་དག་གི་སྐྱེ་བ་དོན་མེད་པའི་ཕྱིར་དང་། དེ་ནས་ལ་སོགས་པའི་སངས་རྒྱས་ཀྱི་ངག་དེ་གཞན་གྲགས་ཀྱི་རྟགས་ཀྱང་དེ་ནི་བརྗོད་པ་རེད་གསུངས་རེད། ད་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་ན། དེ་ནི་སྤྱིར་བཏང་ནི་ཁྱབ་པ་གང་ཡང་ཡོད་མ་རེད་གསུངས། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་ཡིན་ན་སངས་རྒྱས་ཀྱི་ངག་དེ་གཞན་གྲགས་ཀྱི་རྟགས་ཀྱང་བརྗོད་པ་རེད། གཞན་གྲགས་ཀྱི་རྟགས་ཀྱང་བརྗོད། གཞན་གྲགས་ཀྱི་རྟགས་ཀྱང་བསྟན་པ་རེད་གསུངས། ག་འདྲ་བསྟན་པ་རེད་ཟེར་ན། དེ་ནི་འདི་འདྲ་བསྟན་པ་རེད་གསུངས་རེད། དེ་དག་གིས་ཞེས་པ་ནི་ཟེར་དུས་དེ་དག་གིས་ཟེར་དུས་འདིར་བ་ག་སོ་རེད། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་གྱུར་པའི་ཕྱིར་དང་ཞེས་པའི་དེ་དག་གིས་ཞེས་པ་དེ་གིས་དེ་ནི་འབྲས་བུ་རྒྱུ་བདག་གི་དེ་རྒྱུ་རང་གི་བདག་ཉིད་དུ་ཡོད་པ་ཞེས་པའི་དོན་བསྟན་པ་ཡིན་དུས་འདི་གཏན་ཚིགས་རེད་ཟེར། ད་གཞན་གྲགས་ཀྱི་གཏན་ཚིགས་བསྟན་པ་རེད་ཟེར། དེ་དག་གིས་ཟེར་ན་འདིར་བ་ག་སོ་རེད། འགྲེལ་པ་བུདྡྷ་པཱ་ལི་ཏ་ལས། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་གྱུར་པའི་ཕྱིར་དང་ཞེས་པའི་སྐབས་ནས་བསྟན་པའི་དེ་དག་གིས་ཞེས་ཚིག་ཡོད་པ་ཡིན་དུས་འདི་གིས་དེ་ནི་གཏན་ཚིགས་བསྟན་གྱི་ཡོད་རེད་ཟེར། ག་འདྲ་བསྟན་གྱི་ཡོད་རེད་ཟེར་ན། དེ་དག་གིས་ཟེར་ན། བདག་གི་བདག་ཉིད། བདག་གིས་ཟེར་ན་རང་གི་རེད། འབྲས་བུ་དེ་རྒྱུ་བདག་གི་རྒྱུ་རང་གི་བདག་ཉིད་དུ་རྒྱུ་རང་གི་རང་བཞིན་དུ་ཡོད་པ་ཞེས་པའི་དོན་དག་བསྟན་པ་རེད། འདི་གིས་དེ་ནི་སྐབས་ཀྱི་གཞན་གྲགས་ཀྱི་གཏན་ཚིགས་བསྟན་པ་རེད་ཟེར། གཏན་ཚིགས་བསྟན། ད་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ཏེ་གཏན་ཚིགས་བསྟན་པ་རེད་ཟེར་བ་རེད། དེ་ནས་ད་ཆོས་སྒྲུབ་ཆོས་བསྟན་དགོས་རེད་བ། དེ་ནས་བུདྡྷ་པཱ་ལི་ཏ་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏ་ལས་དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་གྱུར་པའི་ཕྱིར་ཟེར་གྱི་རེད་བ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་གྱུར་ཞེས་པའི་སྐབས་ནས་བསྟན་པའི་སྐྱེ་བ་དོན་མེད་དུ་གྱུར་ཞེས་པའི་ཚིག་དེ་གིས་དེ་ནི་སྐབས་ཀྱི་བསྒྲུབ་བྱའི་ཆོས་སྐྱེ་བ་མེད་པ་ཟེར་ཏེ་བསྟན་པ་རེད་ཟེར་བ་རེད། ད་ཡིན་དུས་གཞན་གྲགས་ཀྱི་རྟགས་དང་གཞན་གྲགས་ཀྱི་སྒྲུབ་ཆོས་གཉིས་ཀ་སངས་རྒྱས་ཀྱི་ངག་ཏུ་བསྟན་སོང་རེད། དཔེ་སྟོན་མི་འདུག་ཨང་ཟེར། དཔེ་ཡང་སྟོན་ཡོད་རེད་ཟེར། སྟོན་ན་དངོས་སུ་སྟོན་དགོས་པའི་ཁྱབ་ཡོད་ན་ཤུགས་ལ་བསྟན་པ་རེད་ཟེར། དཔེ། མདུན་དུ་མཐོང་བཞིན་པའི་བུམ་པ་དེ། རྟགས་ཀྱི་ཤུགས་ལ་བསྟན་པ་ཡིན་པས་བསྡོམས་ན་གཞན་གྲགས་ཀྱི་རྟགས་འདི་ལྟར་གྱུར་ཏེ། བསྡོམས་སོང་ན་ད་དངོས་བསྟན་དང་ཤུགས་བསྟན་དང་བཅས་པའི་དེ་ནས་བརྗོད་བྱའི་ཚོགས་ཐམས་ཅད་ཀྱི་དོན་བསྡོམས་ནས་གཞན་གྲགས་ཀྱི་རྟགས་འདི་ལྟར་གྱུར་པ་རེད་ཟེར་བ་རེད། རང་གི་གང་རང་གི་བདག་ཉིད་དུ་ཡོད་ན། ཆོས་གང་རྒྱུ་རང་གི་བདག་ཉིད་དུ་ཡོད་ན། རང་གི་བདག་ཉིད་རང་གི་རང་བཞིན་དུ། འབྲས་བུའི་ཆོས་གང་རྒྱུ་རང་གི་བདག་ཉིད་དུ་རང་བཞིན་དུ་ཡོད་ན། འབྲས་བུ་དེ་སླར་སྐྱེ་བ་དོན་མེད་པས་ཁྱབ། དཔེར་ན། དེ་ནས་མདུན་དུ་གནས་པའི་མངོན་གསལ་ཟེར་ན། མདུན་དུ་ཡོད་པའི་མངོན་གསལ་དེ་མཐོང་བཞིན་པའི་བུམ་པ་བཞིན། འཇིམ་དུས་ཀྱི་འབྲས་བུ་འཇིམ་དུས་ཀྱི་དེ་ནས། འཇིམ་དུས་ཀྱི་བུམ་པ་དེ་ཡང་རྒྱུ་རང་གི་བདག་ཉིད་རྒྱུ་དེ་ནི་འཇིམ་པ་རང་གི་བདག་ཉིད་དུ་ཡོད་པ་ཡིན་ནོ་ཞེས་པའི་སངས་རྒྱས་བསྐྱངས་ཀྱི་ངག་དེས་ཨ་ནི་གཞན་གྲགས་ཀྱི་རྟགས་དང་གཞན་གྲགས་ཀྱི་གཏན་ཚིགས་བསྟན་པ་རེད། དེའི་སྐབས་སུ་རྟགས་བསྟན། ཆོས་བསྟན། དཔེ་བསྟན། ཁྱབ་པ་བསྟན་པ་རེད་ཟེར་བ་རེད། བྱས་ཙང་འདི་རེད་ཟེར་བ་རེད། ད་སྤྱིར་བཏང་ནས་མྱུ་གུའི་གནས་ལུགས་གཏན་ལ་ཕབ་པའི་སྐབས་ཡིན་ནའི་རེད། ད་ནང་བཞིན་དེ་ནས་ མིག་སོགས་ནང་གི་སྐྱེ་མཆེད་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྐབས་ཡིན་ནའི་རེད། ཡིན་གཅིག་མིན་གཅིག་གཞན་གྲགས་ཀྱི་རྟགས་བརྗོད་དགོས་ཡས་དེ་ཡོད་མ་རེད་ཟེར། ཡིན་གཅིག་མིན་གཅིག་དགོས་པའི་དབང་དུ་བྱས་པ་ཡིན་ན་ཡང་སངས་རྒྱས་ཀྱི་ངག་དེ་ལ་གཞན་གྲགས་ཀྱི་རྟགས་ཀྱི་དོན་དག་ཚང་བསྡད་ཡོད་རེད་ཟེར་བ་རེད། དེ་དཔེར་ན་སངས་རྒྱས་བསྐྱངས་ཀྱིས་དེ་དག་གི་སྐྱེ་བ་དོན་མེད་པར་གྱུར་པའི་ཕྱིར་དང་ཞེས་པ་འདི་གི་དེ་དག་ཟེར་བ་དེ་གཏན་ཚིགས་བསྟན། སྐྱེ་བ་དོན་མེད་པར་གྱུར་དང་ཟེར་བ་སྐྱེ་བ་མེད་པ་ཟེར་གི་དེ་བསྒྲུབ་བྱའི་ཆོས་སྐྱེ་མེད་བསྟན་པ་རེད། དཔེ་མངོན་གསལ་གྱི་བུམ། མདུན་དུ་གནས་པའི་མངོན་གསལ་གྱི་བུམ་པ་བཞིན་ཟེར་རྒྱུ་དེ། རྟགས་ཀྱི་ཤུགས་ལ་བསྟན་པ་ཡིན་དུས་སྡོམ་ལ་དེ་ནི། གང་རང་གི་བདག་ཉིད་དུ་ན་སླར་སྐྱེ་བ་དོན་མེད་པས་ཁྱབ། དཔེར་ན་མངོན་གསལ་གྱི་མདུན་དུ་གནས་པའི་མངོན་གསལ་གྱི་བུམ་པ་བཞིན་འཇིམ་མདུན་གྱི་བུམ་པ་ཡང་རང་གི་བདག་ཉིད་དུ་ཡོད་པ་ཡིན་ནོ་ཞེས་པའི་འདི་གིས་དེ་ནི་གཞན་གྲགས་ཀྱི་རྟགས་ཆགས་སོང་བ་རེད་ཟེར་བ་རེད། འདི་ལ་ཚིག་གསལ་ལས། འདི་ལ་ཚིག་གསལ་ལས་རང་གི་རྗེས་སུ་དཔག་པ་དང་སྐབས་འགའ་ཞིག་ཏུ། གཞན་ལ་གྲགས་པའི་རྗེས་དཔག་ཅེས་པའི་ཐ་སྙད་གཉིས་གསུངས་པ་ནི་སྔ་མ་ཕྱིར་རྒོལ་དང་ཕྱི་མ། སྔ་མ་ཕྱིར་རྒོལ་དང་ཕྱི་མ་སྔ་རྒོལ་ལ་ལྟོས་ནས་གསུངས་པ་ཡིན་པས་དོན་གཅིག་ཏུ་གསལ་ཏེ། འདི་ལ་གཞན་གྲགས་ཀྱི་རྟགས་འདི་ལ་རེད། གཞན་གྲགས་ཀྱི་རྟགས་འདི་ལ་དབུ་མ་ཚིག་གསལ་གྱི་དབུ་མ་ཚིག་གསལ་ལས་མཚམས་མཚམས་ལ་འདི་གསུང་གི་འདུག་བ། ཚིག་གསལ་ལས། གཅིག་སྟེ། རང་གི་རྗེས་སུ་དཔག་པས་འགལ་བ་གདོན་མི་ཟ་བར་བརྗོད་པར་བྱ་བ་ཡིན་ནོ་ཞེས་སོགས་སྐབས་སུ། གཞན་གྲགས་ཀྱི་རྟགས་ལ་རང་གི་རྗེས་སུ་དཔག་པ་ཟེར་ནས་གསུང་གི་ཡང་རེད་ཟེར། ཡང་ཚིག་གསལ་གྱི་གཞུང་གི་སྐབས་འགའ་ཞིག་གཞུང་གི་མཚམས་འགའ་ཞིག་ཏུ། ཡང་དེ་ནས་གཞན་ལ་ལྟ་བ་རང་ལ་གྲགས་པའི་རྗེས་དཔག་ཟེར་ནས་གཞན་ལ་གྲགས་པའི་རྗེས་དཔག་ཅེས་གསུང་གི་རེད་ཟེར་བ་རེད། འོ་དེ་ནས་གཞན་གྲགས་ཀྱི་རྟགས་འདི་ལ་རང་གི་རྗེས་སུ་དཔག་པ་ཟེར་བ་དེ་འདྲས་གསུངས་པ་ཡོད་རེད། གཞན་ལ་གྲགས་པའི་རྗེས་དཔག་ཟེར་གསུངས་པ་དེ་འདྲས་ཡོད་རེད་ཟེར་བ་རེད། གཞན་གྲགས་ཀྱི་རྟགས་ལ་རང་གི་རྗེས་སུ་དཔག་པ་ཟེར་གསུངས་པ་ག་བ་ཡོད་ཟེར་ན། དབུ་མ་ཚིག་གསལ་ལས་ཅི་སྟེ་ཡང་རང་གི་རྗེས་སུ་དཔག་པས་འགལ་བ་གདོན་མི་ཟ་བར་བརྗོད་པར་བྱ་བ་ཡིན་ནོ་ལ་སོགས་པའི་སྐབས་སུ་གསུངས། ཨ་ནི་གཞན་གྲགས་ཀྱི་རྟགས་ལ་གཞན་ལ་གྲགས་པའི་རྗེས་དཔག་ཟེར་ན་ག་བ་ལ་གསུངས་འདུག་ཟེར་ན། གཞན་ལ་ལྟ་བ་རང་ལ་གྲགས་པའི་རྗེས་སུ་དཔག་པ་ལབ་པའི་ཚིག་གསལ་ཞེས་སོགས་སྐབས་སུ་ཚིག་གསལ་ལ་གསུངས་པ་རེད། ཅེས་པའི་ཐ་སྙད་གཉིས་གསུངས་པ་ནི། སྔ་མ་རང་གི་རྗེས་སུ་དཔག་པ་ཟེར་མཁན་དེ་ཕྱིར་རྒོལ་དབུ་མ་པ་ལ་ལྟོས་ནས་གསུངས་སོང་བ་རེད་ཟེར་བ་རེད། ཕྱི་མ་གཞན་ལ་གྲགས་པའི་རྗེས་དཔག་ཟེར་མཁན་དེ་སྔ་རྒོལ་གྲངས་ཅན་པ་ལ་ལྟོས་ནས་གསུངས་པ་ཡིན་པས། དོན་དག་ལ་རང་གི་རྗེས་སུ་དཔག་པ་ལབ་ནའི་རེད། གཞན་ལ་གྲགས་པའི་རྗེས་དཔག་ལབ་ནའི་རེད། ཨ་ནི་དོན་གཅིག་ཏུ་སྣང་བས། དོན་གཅིག་ཏུ་ཤེས་པར་བྱའོ། དོན་དག་གཅིག་པ་གཅིག་རྐྱང་རེད། ཨ་ནི་ཁ་ཁ་མ་རེད་ཟེར་བ་རེད། དེས་ན་གཞན་གྲགས་ཀྱི་རྗེས་དཔག་ནི་རྗེས་དཔག་གི་དོན་ནི་ད་དེས་ན་ཟེར་གཅིག་བྱུང་འདུག་ར། རང་གི་རྗེས་སུ་དཔག་པ་དང་། གཞན་ལ་གྲགས་པའི་རྗེས་དཔག་ཟེར་བ་གཉིས་དོན་གཅིག་ཡིན་པ་རྒྱུ་མཚན་དེས་ན། ད་གཞན་གྲགས་ཀྱི་རྗེས་དཔག་གི་དོན་དེ་འདི་འདྲ་ཅིག་ཟེར་དགོས་རེད། གཞན་གྲགས་ཀྱི་རྗེས་དཔག་ཟེར་ན་འདི་འདྲ་ཅིག་སྟེང་དུ་ཐག་བཅད་དགོས་རེད་ཟེར་བ་རེད། ཀུན་མཁྱེན་རང་ལུགས་ཤེས་དགོས་རེད། གཞན་གྲགས་ཀྱི་རྗེས་དཔག་ནི། ཆོས་ཅན་གཉིས་ཟེར། ཆོས་ཅན་གཉིས་ཟེར་ན་རྩོད་གཞི་ཤེས་འདོད་ཆོས་ཅན་དང་མཐུན་དཔེ་ཆོས་ཅན་དེ། འདི་གཉིས་ཀ་ཕྱིར་རྒོལ་གྲངས་ཅན་པ་ལྟ་བུ་ཁོ་ནས་ཁས་བླངས་པ་གཅིག་མ་གཏོགས་སྔ་རྒོལ་དབུ་མ་པ་ལྟ་བུ་ཅིག་ཁས་མ་བླངས་པ་དགོས་ཀྱི་ཡོད་རེད། ཆོས་ཅན་གཉིས་ཟེར་ན་དཔེར་ན། འཇིམ་མདུན་གྱི་བུམ་པ་ལྟ་བུའི་རྩོད་གཞི་ཆོས་ཅན། མངོན་གསལ་གྱི་བུམ་པ་ལྟ་བུ་མཐུན་དཔེ་ཆོས་ཅན། དེ་ལ་ཆོས་ཅན་གཉིས་ཟེར། འདི་ཡང་དེ་ནི་ཕྱིར་རྒོལ་གྲངས་ཅན་པ་ལྟ་བུ་ཁོ་ནས་ཁས་བླངས་པ། དེ་ནས་འབྲས་བུ་རྒྱུ་རང་གི་བདག་ཉིད་དུ་ཡོད་པ་ཟེར་བ་ལྟ་བུའི་གཏན་ཚིགས། འདི་ཡང་དེ་ནས་གྲངས་ཅན་པ་ལྟ་བུའི་ཕྱིར་རྒོལ་ཁོ་ནས་ཁས་བླངས་པ་མ་གཏོགས་སྔ་རྒོལ་དབུ་མ་པ་ལྟ་བུས་ཁས་མ་བླངས། ཁྱད་པར་དེ་ནས་རྒྱུ་རང་གི་བདག་ཉིད་དུ་ཡོད་ན་སླར་སྐྱེ་བ་དོན་མེད་པས་ཁྱབ་ཟེར་བའི་ཁྱབ་པ་དེ་ཡང་གྲངས་ཅན་པ་ལྟ་བུའི་ཕྱིར་རྒོལ་ཁོ་ནས་ཁས་བླངས་པ་མ་གཏོགས་དེ་ནི་སྔ་རྒོལ་གྱིས་ཁས་བླངས་མེད་པ་རེད། མདོར་ན། དེ་ནས་དེ་མདོར་ན་རྩོད་གཞི་ཤེས་འདོད་ཆོས་ཅན། སྒྲུབ་ཆོས། གཏན་ཚིགས། ཁྱབ་པ། དཔེ། ཚང་མ་ཕྱིར་རྒོལ་ཁོ་ནས་ཁས་བླངས་པའི་རྟགས་དེ་ལ་གཞན་གྲགས་ཀྱི་རྟགས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་གཞན་གྲགས་ཀྱི་རྗེས་དཔག་གི་དོན་ནི། ཨ་ནི་ཆོས་ཅན་གཉིས་ཟེར་ན་ད་རྩོད་གཞི་ཤེས་འདོད་ཆོས་ཅན་དང་མཐུན་དཔེ་ཆོས་ཅན་ཟེར་བ་རེད། དཔེར་ན་འཇིམ་མདུན་གྱི་བུམ་པ་ལྟ་བུ། དེ་ནས་རྩོད་གཞི་ཤེས་འདོད་ཆོས་ཅན། མངོན་གསལ་གྱི་བུམ་པ་ལྟ་བུ་དེ་ནས་མཐུན་དཔེ་ཆོས་ཅན་གཉིས་དང་། འབྲས་བུ་རྒྱུ་རང་གི་བདག་ཉིད་དུ་ཡོད་པ་ལྟ་བུ་གཏན་ཚིགས་དང་། དེ་ནས་རྒྱུ་རང་གི་བདག་ཉིད་དུ་ཡོད་ན་སླར་སྐྱེ་བ་དོན་མེད་པས་ཁྱབ་པ་ལྟ་བུའི་ཁྱབ་པ་ཐམས་ཅད་ཕྱིར་རྒོལ་གྲངས་ཅན་པ་ལྟ་བུ་ཁོ་ནས་ཁས་བླངས་པ་ཡིན་གྱི། སྔ་རྒོལ་དབུ་མ་པ་ལྟ་བུ། དབུ་མ་པ་ལྟ་བུའི་སྔ་རྒོལ་གྱིས་ཆོས་ཅན་གཉིས་དང་རྟགས་དང་ཁྱབ་པ་ ནམ་ཡང་ཁས་ལེན་པ་མ་ཡིན་པ་གཅིག་ལ་ཨ་ནི་གཞན་གྲགས་ཀྱི་རྟགས་ཞེས་པ་ཟེར་དགོས། འདིའི་སྟེང་དུ་ཐག་བཅད་དགོས་རེད་ཟེར་བ་རེད། རེད། ད་འདི་ང་རང་ཚོའི་གཞན་གྲགས་ཀྱི་རྟགས་ཟེར་ནས་འདི་རེད་ཡོད་རེད། རང་། དེ་ནས་འཇུག་འགྲེལ་དགོངས་པ་རབ་གསལ་གྱི་སྐབས་སུ་རང་རྒྱུད་ཀྱི་གཞན་གྲགས་ཀྱི་རྟགས་དེ་རང་རྒྱུད་ཀྱི་རྟགས་སུ་བྱས་པ་གསུངས་རེད། ང་རང་ཚོ་རང་རྒྱུད་ཀྱི་རྟགས་དང་གཞན་གྲགས་ཀྱི་རྟགས་གཉིས་དེ་རྦད་དེ་ཁག་ཁག་རེད་ཡོད་རེད། བྱས་ཙང་གཞན་གྲགས་ཀྱི་རྟགས་ཟེར་འདི་འདྲ་ཞིག་དགོས་རེད་ཟེར་བ་རེད། དེ་དག་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཞིག་དགོས། ཞེས་མཁས་པའི་མདུན་སར་ངོ་ཚ་བོར་བའི་གཏམ་ནི་ཁོ་བོ་མི་སྨྲའོ་ཟེར་བ་རེད། དེ་རེད་བ། གཞན་གྲགས་ཀྱི་རྟགས་ལ་ཆོས་ཅན་གཉིས། རྟགས་ཁྱབ་པ་ལ་སོགས་དེ་དག་སྔ་རྒོལ་དང་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་དགོས་ཅེས་དེ་ནི་གསུང་མཁན་དེ་འདྲ་ཡོད་རེད། འདི་གསུང་མཁན་དེ་མཁས་པའི་མདུན་སར་ངོ་ཚ་བོར། མཁས་པའི་མདུན་དུ་ངོ་ཚ་ཕར་གཡུགས་ནས་ཨ་ནི་བཤད་པའི་གཏམ་རེད། གཏམ་རེད། དེ་འདྲའི་གཏམ་དེ་ནི་ཁོ་བོ་ཅག་མི་སྨྲའོ་ཟེར་བ་རེད། བྱས་ཙང་ཁ་ཤས་ཀྱིས་ལབ་ཀྱི་འདུག་ཟེར། མཁས་པ་ཁ་ཤས་ཀྱིས། དེ་ནས་གཞན་གྲགས་ཀྱི་རྟགས་ཟེར་ན། ཆོས་ཅན་ཡང་རྒོལ་ཕྱི་རྒོལ་གཉིས་ཀར་གྱི་ཚད་མའི་མཐུན་སྣང་དུ་གྲུབ། འོ་ད་མཐུན་དཔེའི་ཆོས་ཅན་ཡང་དེ་ནས་རྒོལ་ཕྱི་རྒོལ་གཉིས་ཀའི་ཚད་མའི་མཐུན་སྣང་དུ་གྲུབ། རྟགས་ཀྱང་རྒོལ་ཕྱི་རྒོལ་གཉིས་ཀའི་ཚད་མའི་མཐུན་སྣང་དུ་གྲུབ། ཁྱབ་པ་ཡང་རྒོལ་ཕྱི་རྒོལ་གཉིས་ཀའི་དེ་ནས་མཐུན་སྣང་དུ་གྲུབ་པ་ཅིག་དགོས། སུ་ཅན་ལབ་མཁན་དེ་འདྲས་འདུག་ཟེར་བ་རེད། འདི་ཡག་པོ་རེད་པས་ཟེར། ཡག་པོ་མ་རེད། འདི་མི་མཁས་པ་མང་པོ་ཡོད་ས་ལ་ངོ་ཚ་རྩ་ནས་མེད་པའི་སྐད་ཆ་རེད་དེ་རེད། དེ་འདྲའི་སྐད་ཆ་དེ་ཁོ་བོ་ཅག་མི་སྨྲའོ་ཟེར། ད་འདི་སྐབས་སུ་འདི་ངོ་ཚ་བོར་བའི་གཏམ་ཟེར་ཏེ་གསུང་ས་འདྲ་བོ་དེ་འཇུག་འགྲེལ་དགོངས་པ་རབ་གསལ་དང་རྩ་ཤེ་ཊིཀ་ཆེན་དང་དྲང་ངེས་ལེགས་བཤད་སྙིང་པོ་སོགས་ལ་གསུང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་སེམས་ལ་བསམ་བཏང་སྟངས་འདྲ་བོ་ཅིག་ད་འདིའི་སྐབས་ཀྱི་གཙོ་ཆེ་ཤོས་ཀྱི་དགག་ཡུལ་འདྲ་བོ་དེ་ཨ་ནི་རྩ་ཤེ་ཊིཀ་ཆེན་དང་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པ་ཡིན་དུས། དེ་ནི་རྗེ་རིན་པོ་ཆེ་ལྟ་བུ་གཅིག་གི་སྟེང་དུ་མ་བསྡད་པར་བཞུགས་མི་རུང་བ་ཡིན་ཟེར། ད་ལྟ་གོང་དུ་ཀུན་མཁྱེན་ཆེན་པོས་དེ་ནི་ས་དང་པོ་ཡན་ཆད་ཀྱི་འཕགས་པ་ལ་རྗེ་རིན་པོ་ཆེས་གསུངས་སོང་བ་ཡིན་དུས། ང་རང་ཚོ་གིས་དེ་ལ་མ་བསྡད་རྩ་ནས་བྱེད་མི་རུང་བ་ཡིན་ས་རེད། དེ་ལ་རེད་བ། ཡིན་ན་ཡང་གྲུབ་མཐའ་ལ་དགག་པ་རྒྱབ་ཆོག་གི་ཡོད་རེད། གྲུབ་མཐའ་ལ་དགག་པ་རྒྱག་ཡ་དེ་རྒྱ་གར་གྱི་ལུགས་སྲོལ་རེད་དེ་ཡོད་རེད། ག་རེ་ཟེར་ན་རྣལ་འབྱོར་པ་ཡང་བློ་ཁྱོད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་ཟེར་དུས། གྲུབ་མཐའ་ལ་དགག་སྒྲུབ་ཡོད་རེད། ང་རང་ཚོ་གི་བཤད་སྲོལ་འཛིན་པའི་ཆེད་དུ་ང་རང་ཚོ་ཡིག་ཆ་དེ་ང་ཚོས་བཟུང་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་ངོ་ཚ་བོར་བའི་གཏམ་ཟེར་ཏེ་མཚམས་མཚམས་ལ་དགོས་པ་དང་རྒྱུ་མཚན་བསམ་གྱིས་མི་ཁྱབ་པ་ལ་བརྟེན་ནས་སངས་རྒྱས་ཀྱིས་ཀྱང་གསུང་བྱ་མ་ཡིན་པ་གསུང་གི་ཡོད་པ་ཡིན་དུས། འདིའི་སྐབས་སུ་ཡང་དགོས་པ་རླབས་པོ་ཆེ་དགོངས་གཞི་རླབས་པོ་ཆེ་ལ་དགོངས་ནས་ངོ་ཚ་བོར་བའི་གཏམ་ཟེར་འདི་འདྲ་ཞིག་གསུངས་སོང་བ་རེད། དེ་འདྲ་ཡིན་དུས་དེ་ནི་འདི་ཐམས་ཅད་དེ་ནི་རྦད་ངོ་ཚ་མེད་མཁན་ཞིག་ལ་ཁྱེར་ནས་མ་བསྡད་བྱས་ན་གྱོང་རག་གི་རེད། ཁེ་རག་གི་མ་རེད། དེ་ད་འདི་དགོས་པ་རྒྱུ་མཚན་གྱིས་གསུངས་པ་རེད་གསུངས་རེད། རྗེ་རིན་པོ་ཆེ་ཁོ་རང་ས་དང་པོ་ཡན་ཆད་ཀྱི་འཕགས་པ་ཡིན་ན་ཡང་། སྐབས་ཀྱི་གདུལ་བྱ་ལ་དེ་དང་མཐུན་པའི་ཨ་ནི་ལམ་ཁྲིད་དགོས་པ་ཡིན་དུས། ཨ་ནི་རྩ་ཤེ་ཊིཀ་ཆེན་དང་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པའི་ཡིག་ཆའི་ཚོགས་དུ་བྱུང་བ་རེད། འདིའི་སྟེང་དུ་ང་ཚོ་དགག་སྒྲུབ་བྱེད་ཀྱི་རེད་དེ། དེའི་སྟེང་དུ་གྲུབ་མཐའ་ལ་དགག་སྒྲུབ་བྱས་ན་ཡང་། བསྟན་བཅོས། སློབ་དཔོན་རྩོམ་པ་པོ་ལ་ང་ཚོ་དེ་ནི་མ་དད་པ་དང་སྐྱོན་འགྲོ་གི་ཡོད་མ་རེད། ཀུན་མཁྱེན་གྱིས་རྗེ་རིན་པོ་ཆེ་ལ་སྐྱོན་འདུག་ཟེར་ན་རྩ་ནས་གསུང་གི་མ་རེད། ལྟ་བ་ངན་སེལ་སྐབས་ཡིན་ནའི་རེད། དྲང་ངེས་དེ་ནི་ག་སོ་དབུ་མ་སྤྱི་དོན་སྐབས་ཡིན་ནའི་རེད། དེའི་གྲུབ་མཐའ་ལ་དེ་ནི་དགག་སྒྲུབ་བྱེད་པའི་རྣམ་གཞག་ཡོད་རེད་མ་གཏོགས། སློབ་དཔོན་རྗེ་རིན་པོ་ཆེ་སྟེང་དུ་དེ་ནི་སྐྱོན་འདུག་ཟེར་ཏེ་རྣམ་གཞག་ཁྱོན་ནས་ཡོད་མ་རེད། དེ་ནི་ད་ལྟ་འཇམ་དབྱངས་རྒྱལ་ལོ་ལྟ་བུ་ཡིན་ན་ཡང་ཕ་རོལ་པོའི་གང་ཟག་དེ་ང་རང་ཚོ་གི་ཚོད་བཟུང་ཐུབ་མ་རེད། ད་སངས་རྒྱས་ཀྱི་མདོ་ནང་ལ་གང་ཟག་གིས་གང་ཟག་གི་ཚོད་མི་བཟུང་ཟེར་བ་ནང་བཞིན་ཁོང་གིས་ཀུན་མཁྱེན་གྱི་སྟེང་དུ་ཚོགས་གཏམ་མང་པོ་བཏང་ཡོད་པ་ཡིན་ན་ཡང་དགོས་པ་རྒྱུ་མཚན་ཅིག་ལ་དགོངས་ནས་གསུངས་སྲིད་པ་རེད་དེ་རེད་བ། བྱས་ཙང་དེ་ཡིན་དུས་དེ་ཡང་དེ་ནི་མ་དད་པ་རྩ་ནས་བྱེད་མི་རུང་བ་ཡིན་གྱི་རེད། གང་ཡིན་ད་ཁོང་གིས་གསུངས་པ་དེ་ཚོ་ཁས་ལེན་དགོས་ཡི་ཁྱབ་པ་གང་ཡང་ཡོད་མ་རེད། ང་རང་ཚོ་ཡིག་ཆ་དང་མ་མཐུན་པ་དེ་ཚོ་མ་མཐུན་པ་དེ་ཚོ་འདི་དང་འདི་མཐུན་མི་འདུག་ཟེར་ང་ཚོ་བཤད་དེ་དབང་ཆ་རེད་དེ་རེད། ཀུན་མཁྱེན་ཆེན་པོས་གསུངས་པ་དེ་ཚོ་ཡང་དེ་ག་རང་ངེས་ཤེས་སྟེང་དུ་འགྲོ་དགོས་རེད། ཀུན་མཁྱེན་གྱིས་ཁོང་ཡང་དེ་ནས་ངེས་དོན་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་ཡིན་ན་ཡང་རྣམ་པ་སྟོན་རྒྱུ་ལ་ས་དང་པོ་ཡན་ཆད་ཀྱི་འཕགས་པའི་རྣམ་པ་བཞེས་པ་རེད། ཀུན་མཁྱེན་ཚར་མང་པོ་གསུང་གི་འདུག་ད་ལྟ་བའི་ཤེས་བྱའི་མཇུག་ལ་ཡང་འདུག་གང་གིས་ལེགས་གསུངས་གསེར་གྱི་ཐུར་མ་ཡིས། གནས་ལུགས་དོན་ལ་ལྟ་བའི་མིག་སྦྱིན་པ་ཟེར་དུས་གནས་ལུགས་དོན་ལ་ལྟ་བའི་མིག་ཡོད་གསུངས་འདུག་དེ་ས་དང་པོ་ཡན་ཆད་ཀྱི་སྐད་ཆ་རེད་དེ་རེད། མཛོད་ཀྱི་དེ་ནས་མཆོད་བརྗོད་ནང་ལ་ལྷན་སྐྱེས་ཡིད་ཀྱི་མུན་པ་བསལ་དུ་གསོལ་ཟེར་དུས་ཀུན་བརྟགས་ཀྱི་མུན་པ་མེད། ད་ང་ལ་དེ་ནས་བསལ་དགོས་ཀྱི་ཡོད་ན་ལྷན་སྐྱེས་ཀྱི་མུན་པ་དེ་བསལ་དགོས་ཡོད་ཟེར་དུས་དེ་ཡང་བྱང་སེམས་འཕགས་པའི་སྐད་ཆ་བཤད་ཡོད་རེད། དེ་ནས་ལྟ་བའི་ ལྟ་བ་ངན་སེལ་གྱི་གནས་སྐབས་སུ། ཁོང་ལ་ཆགས་སྡང་གི་ཕྱོགས་རིས་མེད། ཕྱོགས་རིས་བྱེད་དགོས་པའི་ཆགས་སྡང་རིས་སུ་ཆད་པའི་ཆགས་སྡང་མེད་གསུངས་པ་རེད། ཆགས་སྡང་མེད་ཟེར་བའི་ཆགས་སྡང་དེ་དེ་ནི་ཉོན་སྒྲིབ་རེད་དེ་རེད། ཐེག་ཆེན་འཕགས་པའི་གང་ཟག་ཉོན་སྒྲིབ་མེད་མཁན་དེ་ས་དང་པོ་ཡན་ཆད་ལ་བཞག་དགོས་དུས་ཀུན་མཁྱེན་ཆེན་པོ་ཡང་དེ་ནི་འཕགས་པའི་གང་ཟག་རེད་དེ་རེད། ད་འདི་དགག་པ་རྒྱབ་ཡུལ་ཡང་འཕགས་པའི་གང་ཟག་རེད་དེ་རེད། ཚང་མ་ལ་དེ་ནི་དག་སྣང་འདྲེས་པའི་ཐོག་ནས་ཨ་ནི་ཕྱོགས་རིས་མེད་པའི་ཐོག་ནས་སློབ་སྦྱོང་བྱེད་གལ་ཆེན་པོ་རེད། དེ་ནི་འཇམ་དབྱངས་དགའ་བློ་ཡང་ད་ང་ཚོ་དེ་ནི་རྩོད་དེ་དཔེ་ཆ་བཤད་པའི་སྐབས་སུ་ཕྲན་བུ་མ་གུས་པའི་ཐོག་ནས་ཕྱིན་ཡོད་རེད་དེ། དེར་རྩོད་པ་ཆོས་ར་སླེབས་འགྲོ་དུས་དེ་འདྲ་ཡོང་སྲིད་ཀྱི་རེད་དེ་ཡོད་རེད། ཆོས་ར་སླེབས་སྐད་ཆ་རེད། ཡིན་ན་ཡང་ཕུགས་ཀྱི་དེ་ནས་མི་སྡུག་ཅག་ཅིག་ལ་ངོས་བཟུང་ན། ང་རང་ཚོ་མངོན་ཤེས་མེད་པ་ཡིན་དུས་དེ་ནས་གྱོང་རག་འགྲོ་གི་ཡོད་རེད། བྱས་ཙང་ད་ཚོགས་གཏམ་རིགས་གཏོགས་པ་ཐམས་ཅད་བཏང་སྙོམས་སུ་བཞག་དད་པ་མ་འགྲོ་ན་ཡང་བཏང་སྙོམས་སུ་བཞག་ནས་ཨ་ནི་འགྲོ་དགོས་དེ་ཡིན་ས་རེད། བྱས་ཙང་འདིའི་སྐབས་སུ་ཡང་ངོ་ཚ་བོར་བའི་གཏམ་ཁོ་བོ་ཅག་མི་སྨྲའོ་གསུངས་པ་རེད། གསུང་ས་འདི་ད་དྲང་ངེས་ལེགས་བཤད་སྙིང་པོ་ལ་གསུང་གི་ཡོད་རེད། དེ་རེད། འོ་ན། འོ་ན་དེ་སུས་སྨྲས་ན་ཟེར་ན། ད་དེ་འདྲའི་ངོ་ཚ་བོར་བའི་གཏམ་དེ། ངོ་ཚ་བོར་བའི་གཏམ་དེ་སུས་སྨྲས། ད་སུས་ལབ་པ་རེད་ཟེར་ན། ཁྱེད་རང་གིས་ནི་དེ་འདྲའི་ངོ་ཚ་བོར་བའི་གཏམ་དེ་ནི་ལབ་གི་མེད་ཟེར་གྱི་འདུག་ལབ་ནི་ལབ་ཡོད་ཟེར། སུས་ལབ་པ་རེད་ཟེར་བ་ཡིན་ན། དྲང་ངེས་རྣམ་འབྱེད་ཀྱི་ཤོག་བུ་48པའི་ཕྱི་ལོགས་སུ་ཟེར་ན། ཨ་ནི་དྲང་ངེས་ལེགས་བཤད་སྙིང་པོའི་ཤོག་བུ་48པའི་རྒྱབ་ལོགས་ལ་གསུངས་འདུག་ཟེར། རྒྱབ་ལོགས་ཕྱི་ལོགས་སུ་རྒྱབ་ལོགས་ལ་གསུངས་བཞག་འདུག་ཟེར། ག་འདྲ་གསུངས་ན། དེས་ན་གཞན་གྲགས་ཀྱི་རྟགས་ཀྱིས་བསྒྲུབ་བྱ་སྒྲུབ་པ་ལ་ཕ་རོལ་ཏུ་ཁས་བླངས་པ་ཙམ་གྱིས་མི་ཆོག་གི། ཆོས་ཅན་གཉིས་དང་རྟགས་ལ་སོགས་པ་རང་ངོས་ནས་གཞལ་ན་ཚད་མས་ཀྱང་གྲུབ་ལ། ཁོ་རང་ཡང་ངེས་པར་འདོད་དགོས་པའམ་འདོད་དགོས་པ་ཅིག་དགོས་ཏེ། དེ་མེད་པར་ཞེན་ཡུལ་ལ་འཁྲུལ་ན་དེས་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་བསྐྱེད་པར་མི་ནུས་སོ་ཞེས་དྲིས་པས་སྨྲས་སོ་ཟེར། དེ་གསུང་མཁན་དེ་དྲང་ངེས་ལེགས་བཤད་སྙིང་པོ་ལ་གསུང་གི་འདུག་ཟེར་བ་རེད། དེ་ནས་རྒྱུ་མཚན་དེས་ན། གཞན་གྲགས་ཀྱི་རྟགས་དེ་རེད། དེ་ན་ཟེར་དུས་དེ་རེད་བ། ག་སུ་རེད། ཁ་ཤས་ཀྱིས་གཞན་གྲགས་ཟེར་མཁན་དེ། རྒོལ་ཕྱི་རྒོལ་གཉིས་ཀར་གྱི་ཐུན་མོང་དུ་དགོས་མ་རེད་ཟེར་གྱི་འདུག་དུས་འདི་མ་རེད་ལབ་ན་སྐྱོན་ཡོད་པ། རྒྱུ་མཚན་དེས་ན་ཨ་ནི་གཞན་གྲགས་ཀྱི་རྟགས་ཀྱིས་བསྒྲུབ་བྱ་སྒྲུབ་པ་ལ་རྟགས་དང་ཆོས་ཅན་དང་ཁྱབ་པ་ལ་སོགས་ཕ་རོལ་པོ་རྒོལ་ཕྱི་རྒོལ་གང་རུང་གིས་ཁས་བླངས་པ་ཙམ་གྱིས་མི་ཆོག་དེ་འགྲིག་གི་མི་འདུག་ཟེར་བ་རེད། ད་ཆོས་ཅན་ཡིན་ན་ཡང་ཆོས་ཅན་གཉིས་ཏེ། ཤེས་འདོད་ཆོས་ཅན་དང་མཐུན་དཔེའི་ཆོས་ཅན། རྟགས་དང་དཔེ་དང་ཁྱབ་པ་ལ་སོགས་པ་ཚང་མ་རང་ངོས་ནས་གཞལ་ན་ཚད་མས་གྲུབ་ཟེར་ན། རྒོལ་ཕྱི་རྒོལ་གཉིས་ཀ་གི་ཚད་མས་མཐུན་སྣང་དུ་གྲུབ། དེ་ནས་ཁོ་རང་ཡང་ངེས་པར་འདོད། དེ་ནས་དེ་ལྟ་བུའི་རྟགས་དང་ཆོས་ཅན་ཁྱབ་པ་ལ་སོགས་པ་རྒོལ་ཕྱི་རྒོལ་ཁོ་རང་གཉིས་ཆར་གྱིས་ཡང་ངེས་པར་དུ་འདོད་དགོས་པའམ་འདོད་པ་ཞིག་བྱུང་ན་དེ་འདྲ་ལ་གཞན་ལ་གྲགས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ཆོས་ཅན་གཉིས་དང་རྟགས་དང་དཔེ་དང་ཁྱབ་པ་དེ་ཚོ་རྒོལ་ཕྱི་རྒོལ་གཉིས་ཀའི་ཚད་མས་མཐུན་སྣང་དུ་དེ་ནས་གྲུབ་པ་དང་། རྒོལ་ཕྱི་རྒོལ་གཉིས་ཀར་གྱི་ཁས་བླངས་དེ་ལྟ་བུ་མེད་པར་བྱུང་སོང་བ་ཡིན་ན་དེ་ནས་དེ་འདྲའི་དེ་ནས་རྟགས་དེ་ཞེན་ཡུལ་ལ་འཁྲུལ་ཡས་ཀྱི་ཉེན་ཁ་ཡོད་རེད། དེ་ནས་ཞེན་ཡུལ་ལ་འཁྲུལ་སོང་ན་དེ་ལྟ་བུའི་རྟགས་དེ་དེ་ཁོ་ན་ཉིད་གནས་ལུགས་རྟོགས་པའི་ལྟ་བ་སྐྱེ་མི་ནུས་པ་རེད། བྱས་ཙང་གཞན་གྲགས་ཀྱི་རྟགས་ཟེར་ན། ཆོས་ཅན་ཡང་ད་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་གྲུབ་པ། རྟགས་ཀྱང་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་གྲུབ་པ། ཁྱབ་པ་ཡང་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་གྲུབ་པ། དཔེ་ཡང་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་འདྲ་མེད་ན། དེ་ནི་ཞེན་ཡུལ་ལ་འཁྲུལ་ཡའི་ཉེན་ཁ་ཡོད་རེད། ཞེན་ཡུལ་ལ་འཁྲུལ་པའི་རྟགས་དེ། དེ་ནི་དེ་ཁོ་ན་ཉིད་གནས་ལུགས་རྟོགས་པའི་ལྟ་བ་སྐྱེ་ཐུབ་ཀྱི་མ་རེད་ཟེར་གསུངས་པ་རེད། ཞེས་དྲི་གནང་མཛད་པའི་སྒོ་ནས་ཨ་ནི་གོང་དུ་བཤད་པ་དེ་ལྟར་སྨྲས་སོ་ཟེར། ད་འདི་གསུངས་འདུག་ཟེར་བ་རེད། ད་འདི་ལ་དེ་ནས་འཇམ་དབྱངས་དགའ་བློ་གིས་ལན་ཅིག་གསུང་གི་འདུག་ཨ། འདི་རེད། གོ་ལན་གནམ་ལྕགས་འཁོར་ལོ་དེབ་གྲངས་579གི་ཕྲེང་20པའི་ཕྱེད་ཀ་ནས་འགོ་བཙུགས་ནས་ཨ་ནི་དེབ་གྲངས་580ཐམ་པའི་ཕྲེང་23བར་དུ་ཨ་ནི་འདི་དང་འབྲེལ་བའི་སྐད་ཆ་དེ་ཚོ་ཡོང་གི་རེད། འདི་སྐད་ཆ་ཡོང་གི་འདུག་བ། ཨ་ནི་སྐད་ཆ་དང་པོ་དེ་འདྲ་བ་ཁ་སོ་རེད། སྐད་ཆ་དྲིས་དེ་ལ་དེ་ནས་ཀུན་མཁྱེན་གྱིས་དེ་ནས་བཀོད་པའི་གཞན་གྲགས་ཀྱི་རྟགས་ལ་སོགས་པ་དེ་ཚོ་བཀོད། དེ་འདི་ཚོ་ལ་ཁོ་རང་གི་དགག་པ་གི་རྣམ་གཞག་ཡོང་གི་རེད། བྱས་ཙང་དེ་ཡིན་དུས་ད་ལྟ་དེ་ལྡེབ་གྲངས་579གི་ཡིག་ཕྲེང་20པ་ནས་འགོ་ཚུགས་ཀྱི་འདུག་ཨ། གཞན་ཡང་ཁྱོད་ཀྱི་ལུགས་ཀྱི་གཞན་གྲགས་ཀྱི་གཏན་ཚིགས་ནི། དཔེར་ན་སངས་རྒྱས་པས་གྲངས་ཅན་པའི་ངོར། འཇིམ་གོང་གི་སྟེང་གི་བུམ་པ་ཆོས་ཅན། སླར་ཡང་སྐྱེ་བ་མེད་དེ་རང་གི་བདག་ཉིད་དུ་ཡོད་པའི་ཕྱིར། དཔེར་ན་མདུན་དུ་ཡོད་པའི་སྔོ་སེར་གྱི་བུམ་པ་བཞིན་ཞེས་པ་འདི་ལྟ་བུ་ཡིན་ཏེ། ཆོས་ཅན་དང་རྟགས་ཁྱབ་ཐམས་ཅད་ཕྱི་རྒོལ་ཁོ་ནས་ཁས་བླངས་པ་ཡིན་གྱི། སྔ་རྒོལ་རང་གིས་ཁས་བླངས་པ་གཅིག་ཀྱང་མེད། གཅིག་ཀྱང་མེད་དགོས་ཏེ། ཚུལ་གསུམ་རྒོལ་བ་གཉིས་ཀས་སྒྲུབ་དགོས་ན་ངོ་ཚའི་གཏམ་མོ་ཞེས་བྲིས་པ་ངོ་མཚར་ཆེ་ཟེར་བ་འདི་བར་དུ་བྲིས་པ་རེད། ད་དང་པོ་ཁྱེད་རང་གི་དོན་དག་ལ་འདི་སྐབས་སུ་གཞན་གྲགས་ཀྱི་རྟགས་ཡིན་ན། ཆོས་ཅན། རྟགས། དཔེ། ཁྱབ་པ་ཚང་མ་ཕྱི་རྒོལ་ཁོ་ནས་ཁས་བླངས་པ་ཅིག་དགོས་ཀྱི་རེད། གལ་སྲིད་དེ་ནས་གཞན་གྲགས་ཀྱི་རྟགས་ལ་ཆོས་ཅན། རྟགས། དཔེ། ཁྱབ་པ། དེ་ནས་རྒོལ་ཕྱི་རྒོལ་གཉིས་ཀར་གྱིས་ཁས་བླངས་པ་དང་ལྷག་པར་དུ་སྔ་རྒོལ་རང་གིས་ཁས་བླངས་པ་ཅིག་ཡོད་ན། འོ་ད་དེ་འདྲ་དེ་ངོ་ཚ་བོར་བའི་གཏམ་རེད་ཟེར་ནས་ཁྱེད་རང་གིས་བྲིས་བཞག་འདུག་ཟེར་བ་རེད། དེ་ནས་དེ་ངོ་ཚ་བོར་བའི་གཏམ་རེད་བྲིས་པ་དེ་ངོ་མཚར་ཆེ་ཟེར། འདི་དཔེ་ཁྱད་མཚར་པོ་དང་ཧ་ལས། སྐད་ཆ་འདི་ཁྱད་མཚར་པོ་དང་ཧ་ལས་པོ་འདུག་ཟེར་བ་རེད། འདི་བར་དུ་མདོར་ན་ད་རེས་སྐབས་ཐོག་འདི་ལ་འབྲེལ་བའི་དགག་པའི་རྣམ་གཞག་ཡིན་མདོག་མདོག་གནང་བ་རེད། གང་ལྟར་འདི་རེད། བྱས་ཙང་གསལ་པོ་བཤད་པས་ན། ཁྱོད་ཀྱི་ལུགས་ཀྱི་གཞན་གྲགས་ཀྱི་གཏན་ཚིགས་ནི། ཟེར་འདི་ཁྱོད་ཀྱི་ཟེར་ན་གོ་རབ་འབྱམས་པར་ཟེར་བ། གཞན་ཡང་། གཞན་ཟེར་ན་སྐྱོན་གཞན་རེད། གོ་རབ་འབྱམས་པ་ཁྱོད་ཀྱི་ལུགས་ཀྱི་གཞན་གྲགས་ཀྱི་གཏན་ཚིགས་ནི། དཔེར་ན་སངས་རྒྱས་པས་རྟགས། གཞན་གྲགས་ཀྱི་རྟགས་བཀོད་མཁན་ནི་སངས་རྒྱས་པས། རྟགས་བཀོད་ས་གྲངས་ཅན་པའི་ངོར། འཇིམ་གོང་གི་སྟེང་གི་བུམ་པ་ཆོས་ཅན། སླར་སྐྱེ་བ་དོན་མེད་དེ་རང་གི་བདག་ཉིད་དུ་ཡོད་པའི་ཕྱིར། དཔེར་ན། དེ་ནས་མདུན་དུ་ཡོད་པའི་སྔོ་སེར་གྱི་བུམ་པ་བཞིན་ཞེས་པ་དེ་ལྟ་བུ་དེ་བཀོད་འདུག་ཟེར་བ། དེའི་སྐབས་སུ་ཆོས་ཅན་དང་རྟགས་ཁྱབ་ཐམས་ཅད་ཕྱི་རྒོལ་གྲངས་ཅན་པ་ལྟ་བུའི་ཁོ་ནས་ཁས་བླངས་པ་ཅིག་དགོས་ཀྱི་རེད་མ་གཏོགས། སྔ་རྒོལ་དབུ་མ་པས་ཆོས་ཅན་དང་རྟགས་དང་ལ་སོགས་པ་རང་གིས་ཁས་བླངས་པ་གཅིག་ཀྱང་མེད་དགོས། གལ་སྲིད། རྟགས་ཚུལ་གསུམ་ཟེར་ན་རྟགས། སྒྲུབ་ཆོས། ཁྱབ་པ། དཔེ་ལ་སོགས་པའི་ཚུལ་གསུམ། སྐབས་ཐོག་གི་ཚུལ་གསུམ་དེ་ཚོ་རྒོལ་བ་གཉིས་ཀས་མཐུན་སྣང་དུ་སྒྲུབ་པ་ཅིག་དགོས་ན། དེ་ནི་ངོ་ཚ་བའི་གཏམ་ལབ་ནས་རེད། ངོ་ཚ་བའི་གཏམ་རེད་ཅེས་ཁྱེད་རང་གིས་བྲིས་འདུག་འདི་ངོ་མཚར་ཆེ་ཟེར། འདི་ཧ་ལས་པོ་འདུག་ཁྱད་མཚར་པོ་འདུག་ཟེར་བ་རེད། རེད། དེ་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། སྤྱི་དོན་ལྟ་བའི་སྐྱེ་འཇིག་གི་འདོད་པ་དེ་བཞག་པ་རེད། ད་འདོད་པ་དེ་བཞག་སྟངས་འདྲ་བོ་ད་ཧ་ལམ་ཅིག་ད་བརྒྱ་ཆ་ནས་མ་སོང་ན་ཀུན་མཁྱེན་གྱི་འདོད་པ་བརྒྱ་ཆ་80ཙམ་ཅིག་ཚུར་བླངས་ནས་བཤད་པ་རེད། དེ་བྱས་ཙང་དེ་ད་ང་རང་ཚོ་འདི་གི་ཀུན་མཁྱེན་གྱི་ཡ་ནི་ལྟ་བའི་སྐྱེ་འཇིག་གི་འདོད་པ་དེ་ཚུར་བྲིས་པ་ཡིན་ཟེར་ནས་ཁས་བླངས་ན་འགྲིག་གི་རེད། ད་དེ་ནས་དངོས་གནས་དེ་ནས་དགོས་ན་ད་འདི་ལ་དེ་ནས་སུན་འབྱིན་ཅིག་བཏང་དགོས་རེད་བ། དེ་ནས་སུན་འབྱིན་བཏང་དགོས་རེད། དེ་ལ་ཁོ་གིས་སུན་འབྱིན་འདི་བཏང་པ་རེད། ད་དེ་མཇུག་ལ་དེ་ད་འདོད་པ་དེ་བྲིས་ནས་ཨ་ནི་དེ་ལ་ད་སྐྱོན་བརྗོད་འདི་བྱས་པ་རེད། སྐྱོན་བརྗོད་དགོས་རེད་བ། སྐྱོན་བརྗོད་བྱས་པ་རེད། སྐྱོན་བརྗོད་འདི་རེད། སྔ་རྒོལ་སངས་རྒྱས་པའི་སོ་སོའི་སྐྱེ་བོ་ཞིག་གིས་ཕྱི་རྒོལ་དངོས་པོ་མེད་རིགས་ཅན་བཀའ་བབས་གཅིག་ལ་གཟུགས་བུམ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་གཞན་གྲགས་བཀོད་པ་ན་སྔ་རྒོལ་རང་གི་ཚུལ་གསུམ་ཚད་མས་གྲུབ་བཞིན་དུ་ཁས་ལེན་མ་ནུས་པ་ཡིན་ནམ། ཚད་མས་མ་གྲུབ་ནས་དེ་ནས་ཁས་མ་བླངས་པ་གང་ཡིན་ཞེས། ད་འདིར་སྐྱོན་བརྗོད་འདི་རེད། ད་འདི་ཀུན་མཁྱེན་གྱི་འདོད་པ་བཞེད་པ་ཆ་ཚང་སྐྱོར་བ་ལབ་ནས་འགྲིག་གི་ཡོད་རེད། བརྒྱ་ཆ་80ཙམ་ཅིག་ཁོས་འདི་ནས་བྲིས་ཤེས་པ་རེད། བྱས་ཙང་ཀུན་མཁྱེན་གྱི་འདོད་པ་ད་བྲིས་པ་རེད། ཀུན་མཁྱེན་ཁྱེད་རང་འདི་ཟེར་གི་འདུག་ཁོ་རང་གི་དོན་དག་འདྲ་པོ་དེ། གོ་རམ་བྱེད་པའི་ཁྱེད་རང་གིས་གཞན་གྲགས་ཀྱི་རྟགས་ཟེར་ན། དེ་ནས་ཆོས་ཅན། རྟགས། དཔེ། ཁྱབ་པ་ཚང་མ་ཕྱི་རྒོལ་ཁོ་ནས་ཁས་བླང་དགོས་མ་གཏོགས་སྔ་རྒོལ་གྱིས་ནམ་ཡང་ཁས་བླང་རུང་གི་མ་རེད་ཟེར་བ། གལ་སྲིད་དེ་ནས་ཆོས་ཅན་གཉིས་དང་རྟགས་དཔེ་ལ་སོགས་པ་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་དགོས་ན། ཨ་ནི་ངོ་ཚ་བོར་བའི་གཏམ་རེད་ཟེར་ནས་ཁྱེད་རང་བྲིས་འདུག་ཟེར་བ་རེད། ད་འདི་ལ་ངས་སྐྱོན་བརྗོད་ཅིག་བྱེད་ཀྱི་ཡིན་ཟེར་བ་རེད། སྐྱོན་བརྗོད་ག་འདྲ་རེད་ཟེར་ན། སྔ་རྒོལ་སངས་རྒྱས་པའི་སོ་སོའི་སྐྱེ་བོ་ཞིག་གིས་ཟེར་ན། རྟགས་བཀོད་མཁན་སྔ་རྒོལ་སངས་རྒྱས་པའི་སོ་སོའི་སྐྱེ་བོ་ཞིག་གིས་རྟགས་བཀོད་ས་ཕྱི་རྒོལ་དངོས་པོ་སྨྲ་བའི་རིགས་ཅན་བཀའ་བབས་གཅིག་ལ། ཨ་ནི་གཟུགས་བུམ་ཆོས་ཅན། བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཞེས་གཞན་གྲགས་ཀྱི་རྟགས་བཀོད་པའི་སྐབས་སུ་ཟེར་བ་རེད། དེ་ནས་སྔ་རྒོལ་དབུ་མ་པ་རང་གིས་འདིའི་སྐབས་ཀྱི་ཚུལ་གསུམ་ཚད་མས་གྲུབ་བཞིན་དུ་ཁས་ལེན་མ་ཐུབ་པ་རེད་པས། ཡང་ན་དེ་ དེ་ནས་ད་ལྟའི་རྟགས་དེ་ལ་ཚུལ་གསུམ་ཚད་མས་མ་གྲུབ་ནས་དབུ་མ་པས་ཁས་མ་བླངས་པ་གང་ཡིན་ཟེར་སྐད་ཆ་དྲིས་ཡིན་ཟེར་བ་རེད། ད་འདི་ཁོ་རང་གི་གསུང་རྒྱུན་ལས་ཀྱང་ངོ་མཚར་ཆེ་བ་རེད་འདོད་རེད། ང་རང་ཚོ་ལ་ངོ་མཚར་ཆེ་ཟེར་གསུངས་པ་རེད་བ། དེ་ལས་ཀྱང་ངོ་མཚར་ཆེ་གི་འདུག་ཟེར་རྒྱུ་རེད། ག་རེ་ཟེར་ན་ད་ལྟ་ཁོ་རང་གིས་བཀོད་པ་དེ་གཞན་གྲགས་ཀྱི་རྟགས་ཅིག་དང་རྩ་ནས་མ་རེད། ད་དེ་ག་རེ་ཟེར་དགོས་རེད། གཅིག་གིས་གཞན་གྲགས་ཀྱི་རྟགས་མ་རེད་ཟེར་དུས། གཅིག་གིས་དཀར་པོ་མ་རེད་ཟེར་དུས། གཅིག་གིས་དཀར་པོ་དཀར་རྐྱང་རེད་ཟེར་ལབ་པ་དང་གཅིག་པ་རེད། དེ་ནས་དེ་ལབ་པ་འདི་ག་རེ་ཟེར་ན། ད་ལྟ་འདི་རིགས་དེ་གཞན་གྲགས་ཀྱི་རྟགས་མ་རེད་ཟེར་གསུང་བཞིན་པའི་སྐབས་རེད། དེ་ནས་ཡང་གཞན་གྲགས་ཀྱི་རྟགས་མ་ཡིན་པ་ཞིག་ཁྱེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ། གཟུགས་ཕུང་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན་ཟེར་ཏེ་གཞན་གྲགས་ཀྱི་རྟགས་རྩ་ནས་མ་ཡིན་ཟེར་རྒྱུ་རེད། གཞན་གྲགས་ཀྱི་རྟགས་མ་ཡིན་དུས་ཨ་ནི་དེ་ནས་གཞན་གྲགས་ཀྱི་རྟགས་བཀོད་པ་ན་ཟེར་ཏེ་དེ་སྐུ་གྱོང་རེད་དེ་རེད། བྱས་ཙང་གཞན་གྲགས་ཀྱི་རྟགས་མ་ཡིན་པ་ཅིག་སྐབས་འདིར་གཞན་གྲགས་ཀྱིས་བཀོད་པ་ཡིན་དུས་མ་བྱུང་ཟེར་རྒྱུ་རེད། གལ་སྲིད་འདི་གཞན་གྲགས་ཀྱི་རྟགས་ཡིན་པ་ཡིན་ན་དེ་ནི། ཟླ་བ་གྲགས་པས་ཚིག་གསལ་ལས་བཀོད་རྒྱུ་དེ་དང་དེ་ནི་རྒྱབ་འགལ་འགྲོ་གི་ཡོད་རེད། རྒྱབ་འགལ་ཆགས་འགྲོ་གི་ཡོད་རེད། ཟླ་བ་གྲགས་པས་ཚིག་གསལ་ལ་བཀོད་པའི་གཞན་གྲགས་ཀྱི་རྟགས་དེ་དང་མཐུན་དགོས་ཀྱི་ཡོད་ན། ཨ་ནི་གཟུགས་ཕུང་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཏེ་བཀོད་ཐུབ་ཡ་སྐོར་ཡང་མ་རེད། བྱས་ཙང་དེ་ཡིན་དུས་འདི་གཞན་གྲགས་ཀྱི་རྟགས་བཀོད་པ་ན་ཟེར་བ་རྟགས་མ་གྲུབ་ཟེར་རྒྱུ་རེད། གཞན་གྲགས་ཀྱི་རྟགས་རྩ་ནས་མ་ཡིན་ཟེར་དགོས་རེད། དེ་ནས་འདིའི་སྐབས་སུ་གཟུགས་ཕུང་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་གཟུགས་བརྙན་བཞིན་ཟེར་ཏེ། ཆོས་ཅན་དང་གཅིག་སྒྲུབ་ཆོས་དང་གཉིས། རྟགས་དང་གསུམ། དཔེ་དང་བཞི། ཁྱབ་པ་དང་ལྔ། ཨ་ནི་ཕྱི་རྒོལ་ཁོ་ནས་ཁས་བླངས་པ་ཁྱབ་པ་རྩ་ནས་མེད། སྔ་རྒོལ་ཡང་ཁས་བླངས་འདུག་གཞན་གྲགས་ཀྱི་རྟགས་ཅིག་དང་མེད་ཟེར་བ་རེད། དེ་ནི་གཞན་ལ་གྲགས་ཀྱི་ཡོད་རེད་བ། རང་ལ་གྲགས་བསྡད་ཡོད་རེད། དེ་རེད་བ། ད་འདིའི་མཇུག་ལ་མ་ལ་ད་འདི་ལ་ད་ལྟའི་འདི་ལ་རེད་བ་མུ་མཐུད་ཀྱི་ཡོད་རེད། ད་གལ་སྲིད་ང་རང་ཚོ་འདི་གཞན་གྲགས་རྟགས་ཡིན་པར་ཁས་བླངས་ན་ཨ་ནི་དེ་ནས་དྲི་བ་འདི་སླེབས་ཀྱི་ཡོད་རེད་བ། དེ་ནི་ད་ལྟ་འདི་རེད་བ། ག་སོ་རེད། སྔ་རྒོལ་རང་གིས་ཚུལ་གསུམ་ཚད་མས་གྲུབ་བཞིན་དུ་ཁས་བླངས་མ་ནུས་པ་ཡིན་ནམ། ཨ་ནི་ཚད་མས་མ་གྲུབ་ནས་ཁས་མ་བླངས་པ་གང་ཡིན་ཟེར་བ་འདི་གལ་སྲིད་གཞན་གྲགས་རྟགས་ཡིན་ན་ཨ་ནི་སྐད་ཆ་དེ་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ལྡེབ་གྲངས་500་དེ་ནས་80་ཐམ་པའི་ཕྲེང་བརྒྱད་པ་ནས། དང་པོ་ལྟར་ན་ཞེས་པ་ནས་བཟུང་ནས་ཕྲེང་23་གི་21་པའི་ཕྱེད་ཀ་བར་དུ་མཚུངས་པར་འདུག་པའི་ཕྱིར་རོ་ཟེར་མཁན་དེ་དོན་དག་མེད་པའི་སྐད་ཆ་རེད་འདུག་ག་རེ་ཟེར་ན་ཁོ་རང་གིས་བཀོད་རྒྱུའི་གཟུགས་ཕུང་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ཏེ་ང་ཚོས་གཞན་གྲགས་ཀྱི་རྟགས་ཡིན་པར་ཁས་ལེན་སྐོར་བྱེད་ཀྱི་ཡོད་མ། གཞན་གྲགས་རྟགས་ཁས་ལེན་མ་བྱས་པ་ཡིན་ན་དེ་ནི་ཁྱོད་རང་གི་དྲི་བ་སྔ་རྒོལ་རང་གི་ཁྱོད་རང་གི་དྲི་བ་དེ་གཞན་གྲགས་ཀྱི་རྟགས། འོ་གཞན་གྲགས་ཀྱི་རྟགས་དེ་རང་ཡིན་ཟེར་ནས་ཁས་ལེན་པའི་དབང་དུ་བྱས་ནས་སྔ་རྒོལ་རང་གིས་ཚུལ་གསུམ་ཚད་མས་མ་གྲུབ་བཞིན་དུ་ཁས་ལེན་མ་ནུས་པ་ཡིན་ནམ། ཚད་མས་མ་གྲུབ་ནས་ཁས་མ་བླངས་པ་ཡིན་ཟེར་དྲི་བ་དེ་བཏང་པ་རེད་ཟེར་བ་རེད། ང་ཚོས་དེ་གཞན་གྲགས་ཀྱི་རྟགས་ཡིན་ཟེར་ལབ་ཀྱི་སྐོར་ཡོད་མ་རེད། ལབ་མི་ལབ་བཞིན་དུ་དེ་ནས་གཞན་གྲགས་ཀྱི་རྟགས་ཡིན་པར་ཁས་ལེན་བཞིན་དུ། དེ་ནི་ཁས་ལེན་པའི་དབང་དུ་བྱས་ནས་དྲིས་པའི་དྲི་བ་དེ་དོན་དག་མེད་པའི་དྲི་བ་ཡིན་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་གང་ལ། ད་ལྟ་དེ། 580་ཐམ་པའི་ཕྲེང་བརྒྱད་པ་ནས་དང་པོ་ལྟར་ན་ཟེར་བ་ནས་འགོ་བཙུགས་ནས། དེ་ནས་ལྡེབ་གྲངས་580་ཐམ་པའི་ཕྲེང་21་གི་ཕྱེད་ཀའི་བར་དུ་ཕྱེད་ཀ་མཚུངས་པར་འདུག་པའི་ཕྱིར་རོ་ཟེར་བའི་བར་དུ་སྐད་ཆ་དེ་དོན་དག་མེད་པ་རེད། རྩ་བའི་རྟགས་དེ་གཞན་གྲགས་ཀྱི་རྟགས་ལ་ཁས་མ་བླངས་ན། གཞན་གྲགས་ཀྱི་རྟགས་ཡིན་ཤག་བྱེད་པའི་དབང་དུ་དྲིས་པའི་དྲི་བ་དེ་དོན་དག་མེད་པ་ཡིན་ཟེར་གྱི་རེད། ཨ་ནི་སྐབས་དང་འབྲེལ་བ་མེད་པ་ཅིག་ཆགས་སོང་བ་རེད། ད་དེ་ནི་འོག་མ་ལ་དེ་འདུག་བ། དེའི་འོག་ལ་མ་580་ཐམ་པའི་ཡིག་ཕྲེང་21་པའི་ཕྱེད་ཀ་ནས་སོང་ནས་དེ་ནས་མགར་ལུགས་ཀྱིས་འདི་གསུངས་པ་རེད། ཅེས་པ་འདི་ལ་ཁྱོད་དང་ཐང་ས་པ་རྣམས་སྔ་མ་རྣམས་ཀྱིས་བློ་ཁ་ནང་དུ་ཕྱོགས་ལ་སོམས་དང་རིང་པོར་མི་ཐོགས་པར་ཁོ་བོས་རྗེས་སུ་འཛིན་པའི་སྐལ་བ་ཅན་དུ་འགྱུར་རོ་གསུངས་པ་རེད། ད་འདིར་ཅེས་པ་འདི་ལ་ཟེར་ན་ད་འདི་འདི་རེད་བ། ག་སོ་རེད། ཅེས་པ་འདི་ལ་ཟེར་ཏེ་འདི་རེད། གཟུགས་ཕུང་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཟུགས་བརྙན་བཞིན། ཞེས་གཞན་གྲགས་རྟགས་བཀོད་པ་ན་སྔ་རྒོལ་རང་གིས་ཚུལ་གསུམ་ཚད་མས་གྲུབ་བཞིན་དུ་ཁས་བླངས་མ་ནུས་པ་ཡིན་ནམ། ཚད་མས་མ་གྲུབ་ནས་ཁས་མ་བླངས་ཟེར་བའི་ཅེས་པ་འདི་ལ། དེ་ནི་གོ་རམ་བྱེད་པའི་ཁྱོད་རང་། ཐང་ས་པ་སྔ་མ་རྣམས་ཀྱིས་བློ་ཁ་ནང་དུ་ཕྱོགས་ལ་འདིའི་སྐོར་ལ་ཡང་ནས་ཡང་དུ་བསམ་བློ་བཏང་བྱས་པ་ཡིན་ན་རིང་པོར་མི་ཐོགས་པ་སང་ད་མགྱོགས་པོ་དེ་ནས་ཁོ་བོ་མགར་ལུས་རྗེས་སུ་འཛིན་པའི་སྐལ་བ་ཅན་དུ་གྱུར་འགྲོ་གི་རེད་ཟེར་ནས་དེ་ལབ་པ་རེད། ད་འདི་ཕན་ཐོགས་ཡ་ཡོད་མ་རེད། འདི་ལ་བསམ་བློ་བཏང་ཡ་བཏང་དགོས་ཡ་ག་ཡོད་མ་རེད། ཁོ་གཞན་གྲགས་ཀྱི་རྟགས་ཤིག་ཏུ་རྩ་ནས་རེད་ཡོད་མ་རེད། སྤྱིར་ད་མགར་ལུ་ཁྱེད་རང་འཕགས་པའི་གང་ཟག་ཡིན་པའི་དབང་དུ་བྱས་ན་ཡང་། གོ་རམ་འབྱམས་པ་དང་དེ་ནས་ཐང་ས་པ་སྔ་མ་རྣམས་ཀྱིས་ཁྱེད་ཀྱི་རྗེས་སུ་འཇུག་དགོས་ཡོད་མ་རེད། ཁོ་རང་ཚོ་ཡང་འཕགས་པའི་གང་ཟག་རེད་དེ་ཡོད་རེད། དེ་ཡིན་དུས་ད་དེ་ནས་འདི་ཙམ་གྱིས་ཐུགས་བབས། ཐུགས་ལྷོད་ནས་ཨ་ནི་སྐད་ཆ་ལྷོད་པོ་གསུང་བ་ལ་ད་ཐུགས་རྗེ་ཆེ་ཞུས་རེད་ཞེས་མ་གཏོགས། དེ་ནས་རིང་པོར་མི་ཐོགས་པར་ཁོ་བོའི་རྗེས་སུ་འཛིན་པའི་སྐལ་བ་ཅན་དུ་གྱུར་རོ་ཟེར་ཏེ། ད་རྨི་ལམ་གྱི་རི་མོ་ནང་བཞིན་རེད་བ། དེ་ནས་ག་སོ་རེད། དེ་ནས་གཅིག་དེ་ནས་འཕགས་པའི་གང་ཟག་གི་ས་ལ་གནས་བཞིན་དུ་དེ་ནས་གཞན་དག་ཅིག་གི་རྗེས་སུ་འཛིན་དགོས་ཡོད་མ་རེད། ཁོ་རང་ཁོ་རང་གི་ལམ་ཁ་བཙལ་འགྲོ་གི་ཡོད་རེད་ཅེས་རེད་བ། ད་འདི་ཚོ་ད་དོན་དག་མེད་པའི་སྐད་ཆ་འདྲ་པོ་རེད་དེ་རེད། རེད། ད་འདིའི་མཇུག་མ་དེ་འདུག་འདིའི་མཇུག་མ་ལ་ལྡེབ་གྲངས་581གི་ཕྲེང་དང་པོ་ནས་བཟུང་ཕྲེང་དྲུག་པའི་བར་དུ་འགོ་བཙུགས་ཡོད་རེད། ལྡེབ་གྲངས་500། དེ་ནས་81རེད། ལྡེབ་གྲངས་581གི་ཕྲེང་དང་པོ་ནས་དྲུག་པའི་བར་དུ་ཡང་སྐད་ཆ་ཅིག་ཡོང་གི་འདུག་ཡོང་གི་ཡོད་རེད། མདོར་ན་སྔ་རྒོལ་གྱིས་ཕྱིར་རྒོལ་ལ་སྒྲུབ་བྱེད་འགོད་པའི་རྣམ་གཞག་འཐད་ལྡན་ཡིན་ན། སྔ་རྒོལ་རང་གིས་ངེས་པའམ་རྟོགས་པ་དེ་ཉིད། དེ་ཉིད་ཕྱིར་རྒོལ་ལ་འགོད་རིགས་པའི་ལུགས་ཡིན་པས། ཚུལ་གསུམ་དང་བསྒྲུབ་བྱ་སོགས་ཐོག་མར་རང་གིས་ངེས་ནས་དེ་ཉིད་གཞན་གྱིས་ཀྱང་ངེས་སུ་འཇུག་པ་ཞིག་རིགས་པ་ཡིན་ན། ཁྱོད་ནི་སྔ་རྒོལ་གྱིས་གང་ཡང་མ་ངེས་ཤིང་ཁས་མ་བླངས་པའི་ཕྱིར། ཕྱིར་རྒོལ་ལ་ཕྱིར་རྒོལ་གཞན་ལ་གོ་བ་གསར་པ་རེ་གསར་པ་སྐྱེ་རེ་བས་གཞན་རྗེས་སུ་འཛིན་པའི་ཐབས་མཁས་པ་ཞིག་གོ་ཟེར་དེ་གསུངས་སོང་བ་རེད། ད་འདི་དོན་དག་མེད་པའི་སྐད་ཆ་གཅིག་གསུང་གི་ཡོད་རེད། ག་རེ་ཟེར་ན་འདི་ཀུན་མཁྱེན་གྱི་ཚིག་དེ་ཚོ་ལ། ད་འདི་ཚིག་དེ་ཚོ་ལ་དགག་ལན་ཡིན་མདོག་མདོག་རེད། ཁོང་གིས་གསུང་དུས་ད་དེ་རེད་བ། ག་རེ་གསུང་། དེ་ནས་སྔ་རྒོལ་གྱིས་ཕྱིར་རྒོལ་ལ་སྒྲུབ་བྱེད་མཚན་ལྡན་བཀོད་བཞག་པ་ཡིན་ན་ཟེར་བ་རེད། མདོར་ན་སྔ་རྒོལ་གྱིས་ཕྱིར་རྒོལ་ལ་སྒྲུབ་བྱེད་འགོད་པའི་རྣམ་གཞག་འཐད་ལྡན་ཡིན་ན་ཟེར་ཏེ། སྔ་རྒོལ་གཅིག་གིས་ཕྱིར་རྒོལ་ལ་སྒྲུབ་བྱེད་མཚན་ལྡན་བཀོད་པའི་བཀོད་སྟངས་འདྲ་བོ་ཅིག་ལ་བསམ་བཏང་པ་ཡིན་ན། ག་འདྲ་ཅིག་དགོས་རེད་ཟེར་ན། སྔ་རྒོལ་རང་གིས་ངེས་པའམ་རྟོགས་པ་དེ་ཉིད་ཕྱིར་རྒོལ་ལ་ཡང་འགོད་པའི་ལུགས་ཡིན་པས་ཟེར་ན། སྔ་རྒོལ་ཁོ་རང་གིས་ཧ་གོ་ནས་ཧ་གོ་བའི་དོན་དག་དེ་ཕྱིར་རྒོལ་ལ་ཡང་དེ་འདྲའི་རྟོགས་པའི་ཐབས་ལ་དེ་ནས་རྟགས་བཀོད་པའི་ལུགས་འདྲ་བོ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནས་ཚུལ་གསུམ་དང་བསྒྲུབ་བྱ་སོགས་ཐོག་མར་རང་གིས་ངེས་ནས་ཟེར་ན། རྟགས་ཀྱི་ཚུལ་གསུམ་ཡིན་ནའི་རེད། རྟགས་ཀྱི་བསྒྲུབ་བྱ་ཡིན་ནའི་གང་དང་གང་ཡིན་པ་ཚང་མ་དང་པོ་སྔ་རྒོལ་ཁོ་རང་གིས་ཧ་གོ་ནས། ཧ་གོ་བ་དེ་ཉིད་གཞན་གྱིས་ཀྱང་ངེས་སུ་འཇུག་པ་ཞིག་རིགས་པ་ཡིན། དེའི་མཇུག་ལ་ཕྱིར་རྒོལ་ཡང་ཨ་ནི་ཚུལ་གསུམ་དང་དེ་ནས་ཁྱབ་པ་སོགས་ཚང་མ་ཧ་གོ་བཅུག་དགོས་འདྲ་བོ་ཞིག་རེད་ཟེར་བ། ཡིན་ན་ཡང་ཁྱོད་ནི་ཟེར། གྲོགས་རང་བྱས་པའི་ཁྱོད་ནི་སྔ་རྒོལ་གྱིས་གང་ཡང་མ་ངེས་ཤིང་ཟེར། སྔ་རྒོལ་རྟགས་མ་ངེས། རྟགས་ཡང་མ་ངེས། ཆོས་ཅན་ཡང་མ་ངེས། ཁྱབ་པ་ཡང་གང་ཡང་མ་ངེས་ཤིང་གང་ཡང་ཁས་མ་བླངས་པར། ཕྱིར་རྒོལ། དེ་ནས་ཕྱིར་རྒོལ་ལ་གཞན་གྲགས་ཀྱི་རྟགས་བཀོད་ནས། ཕྱིར་རྒོལ་གཞན་ལ་གོ་བ་གསར་པ་རེ་སྐྱེ་རེ་བའི་གོ་བ་གསར་པ་ཅིག་སྐྱེ་ཆེད་དུ་ཨ་ནི་རེ་བ་རྒྱག་གི་འདུག་ཟེར་བ་རེད། ད་འདི་ག་འདྲ་རེད་ཟེར་ན། གཞན་རྗེས་སུ་འཛིན་པའི་ཐབས་མཁས་ཤིག་གོ། ད་གཞན་དག་རྗེས་སུ་འཛིན་པའི་དེ་ནས་གཞན་གདུལ་བྱ་གཞན་དེ་ནས་རང་གི་རྗེས་སུ་འཛིན་པའི་ཐབས་མཁས་པ་ཞེ་པོ་ཅིག་རེད་འདུག་ཟེར་བ་རེད། ད་འདི་ཚོ་ད་ག་སོ་རེད། དེ་ག་སོ་རེད། དགག་ལན་འདྲ་བོ་གང་རེད་མི་འདུག་ད་ཡིན་དུས་ནམ་རྒྱུན་དཀྱུས་མའི་སྐད་ཆ་བཤད་སྟངས་འདྲ་བོ་ཅིག་གི་དམ་བཅའ་འདྲ་བོ་རྐྱང་རྐྱང་རེད་འདུག་རེད། ད་འདི་ལན་ཤིན་ཏུ་ཐ་ཆད་འདྲ་བོ་རེད་ཟེར་རྒྱུ་རེད། ད་ཁྱོད་རང་གིས་ད་ལྟ་གང་བཤད་པ་ཐམས་ཅད་རང་རྒྱུད་སྒྲུབ་ངག་ལ་དེ་འདྲ་དགོས་ཀྱི་ཡོད་རེད་ཟེར་བ་རེད། རེད་མ་གཏོགས་གཞན་གྲགས་ཀྱི་རྟགས་ལ་ཁྱད་ཆོས་དེ་འདྲ་རྩ་ནས་སྦྱར་རུང་གི་མ་རེད། སྦྱར་མི་རུང་བའི་རྒྱུ་མཚན་འདྲ་བོ་དེ་དབུ་མ་ཚིག་གསལ་ང་ཚོ་ལ་དཔང་པོ་ཡོད་ཟེར་རྒྱུ་རེད། བྱས་ཙང་དེ་ཡིན་དུས་ད་ལྟ་ཁོ་རང་གིས་གང་དེ་ནས་གང་བཤད་པ་ཐམས་ཅད་ནི་རང་རྒྱུད་དེ་ནས་གཞན་དོན་རྗེས་དཔག་ལྟ་བུའི་སྒྲུབ་ངག་ལ་དེ་འདྲ་དགོས་ཀྱི་ཡོད་རེད། དེ་འདྲ་དགོས་ཀྱི་ཡོད་རེད་མ་གཏོགས་གཞན་གྲགས་ལ་དེ་འདྲའི་ཁྱད་ཆོས་ཁོས་ད་ལྟ་བཤད་ཀྱི་ཁྱད་ཆོས་རྩ་ནས་དགོས་ཀྱི་ཡོད་མ་རེད། དགོས་ཀྱི་མེད་པ་དེ་དབུ་མ་ཚིག་གསལ་ལ་དཔང་པོ་ཡོད་རེད་ཟེར་བ་རེད། ད་རེད། བྱས་ཙང་ད་ང་ཚོས་ཀྱི་དེ་ནས་གཞན་གྲགས་ཀྱི་རྟགས་འདི་འདྲ་བཤད་པ་ལ་དེ་ནས་གཞན་རྗེས་སུ་འཛིན་པའི་ཐབས་མཁས་པ་ཞིག་ཆགས་ཀྱི་ཡོད་པ་ཡིན་ན། ཟླ་བ་གྲགས་པ་ཡང་དེ་ནས་གཞན་རྗེས་སུ་འཛིན་པའི་ཐབས་མཁས་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན། ཟླ་བ་གྲགས་པའི་དབུ་མ་ཚིག་གསལ་ནང་གཞན་གྲགས་ཀྱི་རྟགས་བཀོད་པའི་སྐབས་སུ་དེ་ནས་རྟགས། དཔེ། ཆོས་ཅན། ཁྱབ་པ། གང་ཡང་ཁོ་རང་གིས་མ་ངེས། གང་ཡང་ཁོ་རང་ཁས་མ་བླངས་ནས་དེ་ནི་ཕྱིར་རྒོལ་གྲངས་ཅན་པ་ལ་དེ་ནི་ད་ལྟ་དེ་གཞན་གྲགས་ཀྱི་རྟགས་བཀོད་ཀྱི་ཡོད་རེད། དེ་ནི་གཞན་གྲགས་རྟགས་བཀོད་ནས་ཟླ་བ་གྲགས་པས་རྟགས་བཀོད་པའི་དགོས་པ་དེ་ཁོ་གི་བློ་སྐྱེད་ཅིག་ཡོང་གི་རེད་ཟེར་བཀོད་པ་ཡིན་དུས། ཨ་ནི་ཁྱེད་རང་ལབ་པ་ནང་བཞིན་ཟླ་བ་གྲགས་པ་ཡང་གཞན་རྗེས་སུ་འཛིན་པའི་ཐབས་ལ་མཁས་པ་ཞིག་གོ་ཟེར་ལབ་དགོས་ཐུག་གི་རེད་ཟེར་བ་རེད། དེ་རེད། ད་དངོས་གནས་བྱས་པ་ན་འདིའི་སྐབས་སུ་འགྲིག་གི་མེད་པས་ན་ཐལ་འགྱུར་གཏོང་དགོས་ཡ་ཡིན་པ་ལ། ཨ་ནི་སྒྲུབ་བྱེད་ ལབ་ནས་རེད། སུན་འབྱིན་ཟེར་ནས་རྩ་ནས་མེད་པར་རང་གི་འདོད་པ་བསྐྱར་བ་རེད། ཁོ་རང་གི་འདོད་པ་དང་བསྐྱར་བ་རེད། དེ་འདྲ་དེ་འདྲ་བྱེད་དགོས་འདོད་པ་བསྐྱར་ནས་ཨ་ནི་གཞན་ལུགས་མི་འཐད་པར་སྒྲུབ་ཐུབ་པའི་སྐོར་ཡོད་མ་རེད། བྱས་ཙང་འདི་མཁས་པའི་རྣམ་གཞག་འདྲ་པོ་དེ་རེད་མི་འདུག་ཟེར་གྱི་རེད། འོ་འདི་རེད། འདི་ཤེས་སོང་རེད། ད་དེ་ནས་ལྡེབ་གྲངས་581གི་ཕྲེང་དྲུག་པའི་ཕྱེད་ཀ་ནས་སུ་འགོ་ཚུགས་ཀྱི་འདུག་ཨ། སློབ་དཔོན་ཕྱོགས་ཀྱི་གླང་པོས་རང་གིས་ངེས་ཤིང་གཞན་དག་ལ་ངེས་པ་བསྐྱེད་པར་བྱ་བའི་ཕྱིར། ཕྱོགས་ཆོས་འབྲེལ་པ་བསྒྲུབ་བྱ་དང་། བརྗོད་པ་ལས་གཞན་སྤང་བར་བྱ། ཞེས་གང་གསུངས་པ་ཡང་དྲན་པར་གྱིས་ཤིག་ཟེར་བ་རེད། འདི་རེད་ད། འདི་ཡི་ཀུན་མཁྱེན་ལ། ཀུན་མཁྱེན་གྱི་གཞན་གྲགས་ཀྱི་རྟགས་ལ། དེ་ནས་ཚང་མ་ཕྱིར་རྒོལ་ཁས་བླངས་པ་རེད་ཟེར་བ་ལ། དེ་ནས་མི་འཐད་པའི་ཐལ་འགྱུར་བཏང་བ་ཡིན་མདོག་མདོག་རེད། གཞན་གྲགས་ཀྱི་རྟགས་ཡིན་ན་ཚང་མ་ཕྱིར་རྒོལ་གྱི་སྟེང་དུ་སྐྱེ་དགོས་ཀྱི་ཡོད་པས་ན་ཕྱོགས་གླང་གིས་འདི་གསུང་རྒྱུ་དེ་ཁྱོད་རང་གིས་དྲན་ཟེར་བ་རེད། དེ་ཅི་ཕན་མ་རེད། ཕྱོགས་གླང་གིས་ད་ལྟ་འདི་གསུང་རྒྱུ་དེ་དེ་ནས་རང་གིས་ངེས་ཤིང་གཞན་དག་ལ་ངེས་པ་བསྐྱེད་པར་བྱ་བའི་ཕྱིར་ཕྱོགས་ཆོས་འབྲེལ་པ་བསྒྲུབ་བྱ་དང་བརྗོད་པ་ལས་གཞན་སྤང་བར་བྱ་ཟེར་མཁན་འདི་ཚོ་ཚང་མ་གཞན་དོན་རྗེས་དཔག་གི་དབང་དུ་བྱས་ནས་གསུངས་སོང་བ་རེད། གཞན་དོན་རྗེས་དཔག་གི་དབང་དུ་བྱས་ནས་གསུངས་པ་རེད་མ་གཏོགས་གཞན་ལ་གྲགས་པའི་རྟགས་ཀྱི་དབང་དུ་བྱས་ནས་གསུངས་པ་མ་རེད། བྱས་ཙང་དེ་ཡིན་དུས་གཞན་དོན་རྗེས་དཔག་དང་གཞན་ལ་གྲགས་པའི་རྟགས་གཉིས་པོ་དེ་མ་ནོར་བ་ཅིག་གནང་རོགས་གྱིས་ཟེར་ད་ང་ཚོས་ཞུ་བ་ཕུལ་བ་རེད། འདི་རེད་མ་གཏོགས་དེ་ནས་འདི་ལ་བསམ་བློ་ཞེ་དྲག་བཏང་དགོས་ག་ཡོད་མ་རེད། བྱས་ཙང་དེ་ཡིན་དུས་བསམ་བློ་གཏོང་དགོས་ར་ག་ཡོད་མ་རེད། དེ་ནས་དྲན་པར་གྱིས་ཤིག་ཟེར་དྲན་དགོས་ཡ་ག་ཡོད་མ་རེད། ཁྱེད་རང་གིས་གཞན་ལ་གྲགས་པའི་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་པོ་དེ་འཁྲུག་འདུག་གསུངས་རེད། གཞན་དོན་རྗེས་དཔག་ལ་འདི་ཡོང་གི་རེད་དེ་གཞན་དོན་རྗེས་དཔག་ལ་དེ་འདྲ་ཡོང་དགོས་ན་གཞན་ལ་གྲགས་པའི་རྗེས་དཔག་ལ་ཡོང་དགོས་པའི་ཁྱབ་པ་མེད། ཁྱེད་རང་གིས་དེ་གཉིས་ནོར་འདུག་ཟེར་རྒྱུ་རེད། ཕྱོགས་གླང་གིས་གསུངས་ཏེ་གཞན་དོན་རྗེས་དཔག་གི་དབང་དུ་བྱས་ནས་གསུངས་པར་མ་གཏོགས་གཞན་ལ་གྲགས་པའི་རྗེས་དཔག་གི་དབང་དུ་གསུངས་པ་མེད་ཟེར་རྒྱུ་རེད། འོ་དེ་རེད། ཡང་དེ་ནས་ལྡེབ་གྲངས་581གི་ཕྲེང་བརྒྱད་པའི་མཇུག་ནས་འདི་འདྲ་ཡོང་གི་འདུག་བ། ཡང་དེ་རེད། མཇུག་ནས་རྣམ་འགྲེལ་དུ་མེ་དང་སྐྱེ་ལ་ཡོད་ནུས་བཞིན་ཞེས་པའི་སྐྱེ་ལ་ཡོད་ནུས་ཅེས་པ་ཡང་གྲངས་ཅན་གྱི་བདག་སྐྱེ་ཁས་བླངས་པ་ལ་ཡོད་པ་གནོད་བྱེད་དུ་བཀོད་ཅེས་པའི་དོན་ཡིན། ཁྱོད་རང་ལྟར་ན་ས་བོན་གྱི་སྟེང་ན་ཡོད་པའི་མྱུ་གུ་ཆོས་ཅན་སླར་སྐྱེ་བ་མེད་དེ་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཞེས་འགོད་རིགས་སོ། ད་འདི་རེད། ཁོང་གིས་གསུངས་འདུག་ཁོང་གིས་གསུང་དགོས་རེད་བ། ད་ལྟ་རྣམ་འགྲེལ་ལ་མེ་དང་ཡོད་ལ། མེ་དང་སྐྱེ་ལ་ཡོད་ནུས་བཞིན་ཞེས་གསུངས་པ་རེད་ཟེར། དེའི་ནང་ནས་སྐྱེ་ལ་གནོད་ཟེར་མཁན་དེ་ཟེར་རེད། མེ་དང་སྐྱེ་ལ་ཡོད་ནུས་ཟེར་བ། མེ་དང་སྐྱེ་ལ་ཡོད་ནུས་ཟེར་བའི་སྐབས་ན་ནི་སྐྱེ་ལ་ཡོད་ནུས་ཟེར་མཁན་དེ་གྲངས་ཅན་པའི་བདག་སྐྱེ་ཁས་བླངས་པ་ལ་ཡོད་པ་གནོད་བྱེད་དུ་བཀོད་པ་རེད་ཟེར་བ་རེད། བྱས་ཙང་ཡོད་པ་གནོད་བྱེད་བཀོད་དགོས་རེད། བྱས་ཡིན་དུས་གྲངས་ཅན་པའི་བདག་སྐྱེ་འགོག་པ་ལ་ཡོད་པ་རྟགས་ལ་བཀོད་དགོས་ཀྱི་རེད་ཟེར་བ་རེད། གསུངས་པའི་ཡོད་པ་རྟགས་ལ་བཀོད་པ་རེད། བཀོད་པ་ནང་བཞིན་གྱི་དེ་ནས་རྣམ་འགྲེལ་ལ་མེ་དང་སྐྱེ་ལ་ཡོད་ནུས་བཞིན་ཟེར་ནས་དེ་ནས་གྲངས་ཅན་པའི་བདག་སྐྱེ་འགོག་བྱེད་ཀྱི་དེ་ནས་རྟགས་གསུངས་པ་རེད་ཟེར་བ་རེད། ཁྱོད་རང་རྣམ་འགྲེལ་ནང་བཞིན་བྱེད་ཀྱི་མི་འདུག་ཟེར། ཁྱོད་རང་ལྟར་ན་རྣམ་འགྲེལ་དང་མ་མཐུན་པ། ས་བོན་གྱི་སྟེང་ན་ཡོད་པའི་མྱུ་གུ་ཆོས་ཅན་སླར་སྐྱེ་བ་དོན་མེད་དེ་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཞེས་བཀོད་རེད་ཀྱི་འདུག་ཁྱོད་རང་རྣམ་འགྲེལ་དང་འགལ་ཟེར་བ་རེད། དེ་ཅི་ཕན་ཐོགས་མ་རེད། དེ་ང་ཚོ་འདི་ལ་དེ་ག་ཚོད་ང་ཚོ་ད་ལྟ་འདི་ནས་གང་བཀོད་པ་དེ་ཚིག་གསལ་ནས་བྱུང་བ་ནང་བཞིན་གྱི་དེ་ནས་གཞན་གྲགས་ཀྱི་རྟགས་བཀོད་པ་རེད། ད་འདི་ལ་དེ་ནས་འགྲིག་གི་མེད་པ་ཡིན་ན་དེ་ནས་དབུ་མ་ཚིག་གསལ་ལ་ཁྱོད་རང་གིས་ཁ་རྡུང་བཏང་བར་མ་གཏོགས། དེ་ནས་གོ་རམས་ཅན་པའི་ལྟ་བའི་ཤན་འབྱེད་ལ་ཁ་རྡུང་བཏང་ན་ཕན་ཅིག་ཐོགས་ཀྱི་མ་རེད། ད་དེ་ནས་ག་ཟེར་བ། ག་རེ་ཟེར་ན་འདི་ཡི་ཕུགས་རྩ་འདྲ་བོ་དེ། འདི་འདྲའི་གི་རྟགས་བཀོད་མཁན་གྱི་ཕུགས་འདྲ་བོ་དེ་དབུ་མ་ཚིག་གསལ་རེད་དེ་རེད། དབུ་མ་ཚིག་གསལ་ལ་མེ་ལ་སྐྱེ་ལ་ཡོད་ནུས་བཞིན་ཞེས་པའི་སྐབས་སུ། སྐྱེ་ལ་ཡོད་ནུས་ཟེར་བ་དེ། རྣམ་འགྲེལ་ལ་དེ་འདྲ་བཀོད་ཤག་ཟླ་གྲགས་ཁྱོད་རང་གིས་རང་གི་བདག་ཉིད་དུ་ཡོད་པ་བཀོད་འདུག་དེ་ནི་བཀོད་འགྲིག་གི་མི་འདུག་རྣམ་འགྲེལ་དང་མཐུན་གྱི་མི་འདུག་ཟེར་ན། དེ་ནི་ཟླ་གྲགས་ལ་རྒོལ་བ་རྒྱག་གི་ཐུག་རེད། མ་གཞི་ནས་དེ་ནི་ད་ལྟ་དེ། མེ་ལ་སྐྱེ་ལ་ཡོད་ནུས་བཞིན་ཞེས་པའི་རྟགས་དེ་ཡིན་ན། དེ་ནས་རྟགས་དེ་ཡིན་ན་བདག་སྐྱེ་མེད་པར་སྒྲུབ་པའི་བདག་སྐྱེ་མེད་པར་སྒྲུབ་པའི་སྐབས་ཐམས་ཅད་ལ་དེ་འདྲའི་བཀོད་རིགས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱེ་བྲག་སྨྲ་བ་ནས་བཟུང་ནས་མཐོ་དབུ་མ་པའི་བར་དུ་བདག་སྐྱེ་འགོག་མཁན་རྐྱང་རྐྱང་རེད་དེ་རེད། བྱས་ཙང་ཤེས་བྱ་ལ་སྲིད་པའི་གྲངས་ཅན་གྱི་བདག་སྐྱེ་འགོག་བྱེད་ཀྱི་རིགས་པ་ཐམས་ཅད་དབུ་མ་པའི་གཞན་གྲགས་ཀྱི་རྟགས་ལ་སྦྱར་དགོས་པའི་ཁྱབ་པ་ང་ཚོས་ཁས་བླངས་ཡོད་མ་རེད་ཟེར་ཁོ། ཨུ་ཚུགས་འདྲ་བོ་བརྒྱབ་བསྡད་ཡོད་རེད། ང་ཚོས་ཀྱི་ད་ག་རེ་ཟེར་རེད། ཤེས་བྱ་ལ་སྲིད་པའི་གྲངས་ཅན་གྱི་བདག་སྐྱེ་འགོག་བྱེད་ཀྱི་རིགས་པ་ཐམས་ཅད་དབུ་མ་པའི་གཞན་གྲགས་ཀྱི་རྟགས་ལ་སྦྱར་དགོས་ཡོད་ཟེར་ཁས་བླངས་ཡོད་མ་རེད། ཁས་བླངས་ན་ད་ ད་ཁྱོད་ཀྱིས་དེ་ནས་ཤེས་བྱ་ལ་སྲིད་པའི་དེ་ནས་གྲངས་ཅན་པའི་བདག་སྐྱེ་འགོག་བྱེད་རིགས་པ་ཐམས་ཅད་དབུ་མ་པའི་གཞན་གྲགས་རྟགས་ལ་སྦྱར་གྱི་ཡོད་པ་ཡིན་དུས། ད་འདི་ཁྱོད་རང་གི་ལབ་ཡ་དེ་ལ་དེ་ནས་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་དེ་དང་རྣམ་འགྲེལ་གྱི་ཡོད་པ་ཟེར་ཡིན་མཐུན་གྱི་མི་འདུག་ཨ། ཁྱོད་སྦྱར་མི་འདུག་ལབ་ན་འགྲིག་གི་ཡོད་རེད་དེ། ང་ཚོ་གི་ཤེས་བྱ་ལ་སྲིད་པའི་གྲངས་ཅན་གྱི་བདག་སྐྱེ་འགོག་བྱེད་རིགས་པ་ཐམས་ཅད་དབུ་མ་པའི་གཞན་གྲགས་ལ་རྟགས་ལ་སྦྱར་དགོས་པའི་ཁྱབ་པ་ཁས་བླངས་ཡོད་མ་རེད། ག་རེ་ཟེར་ན། བྱེ་བྲག་སྨྲ་བས་ཀྱང་བདག་སྐྱེ་འགོག་པའི་རིགས་པ་ཅིག་ཡོད་རེད། མདོ་སྡེ་པས་ཀྱང་བདག་སྐྱེ་འགོག་པའི་རིགས་པ་ཅིག་ཡོད་རེད། སེམས་ཙམ་པས་བདག་སྐྱེ་འགོག་པའི་རིགས་པ་ཡོད་རེད། དབུ་མ་པས་ཀྱང་བདག་སྐྱེ་འགོག་པའི་རིགས་པ་ཡོད་རེད། དེ་བྱས་ཙང་ཡོད་ཚད་ཐམས་ཅད་ཀྱི་ད་ལྟ་ཚིག་གསལ་ནས་བྱོན་པའི་གཞན་གྲགས་ཀྱི་རྟགས་ལ་སྦྱར་དགོས་པའི་ཁྱབ་པ་ཁས་བླངས་ཡོད་མ་རེད། དེ་ཙང་འདི་ཡིན་དུས་དེ་ནས་དོན་དག་མེད་པའི་སྐད་ཆ་ཡིན་དུས་རྣམ་འགྲེལ་གྱི་དེ་ནས་མེད་ལ་ཡོད་གནོད་ཅིང་ཟེར་ཏེ། དེ་ནས་ཀུན་མཁྱེན་གྱི་གཞན་གྲགས་ཀྱི་རྟགས་དེ་ལ་རྒོལ་མ་ཐུབ་པའི་དེ་ནས་དེ་རིགས་ཀྱི་གཞན་དུ་གཡོ་བའི་ཐབས་ཤེས་འདྲ་པོ་རེད། འདི་ཚོ་ཚང་མ་དེ་ནས་ང་ནི་ཚངས་པའོ་ཚངས་པ་ཆེན་པོའོ་ཟེར་འདིའི་སྟེང་དུ་འགྲོ་མཁན་འདྲ་པོ་ཅིག་རེད་བསྡད་ཡོད་རེད། དངོས་གནས་བྱས་ན་ལན་སྤྲད་དགོས་ཀྱི་རེད་བ། ལན་མ་སྤྲད་ནས་དེ་ནས་རྣམ་འགྲེལ་ལས་མེད་ལ་ཡོད་གནོད་བཞིན་ཟེར་ནས་ཡོད་པ་གསུངས་འདུག་བ། ཁྱོད་ཀྱིས་རང་གི་བདག་ཉིད་དུ་ཡོད་པ་ལབ་ཀྱི་འདུག་བ། མཐུན་གྱི་མི་འདུག་བ། རྣམ་འགྲེལ་ལ་མ་མཐུན་པས་ཁྱོད་དེ་ནི་འགལ་ཟེར་ན་འགྲིག་ཐབས་མེད་པ་རེད། ག་རེ་ཟེར་ན། ཁོ་ག་རེ་ཟེར་ན་ནང་པའི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་གྲངས་ཅན་པའི་བདག་སྐྱེ་བཀག་གི་ཡོད་རེད། རང་རང་ལ་རིགས་པ་རེ་རེ་ཡོད་རེད། རྣམ་འགྲེལ་ནས་ཡོད་པ་གསུངས་ན་ཡང་དེ་ནི་ཚིག་གསལ་ལ་གཞན་གྲགས་ཀྱི་རྟགས་ལ་སྦྱར་དགོས་གལ་ཡོད་མ་རེད། བྱས་ཙང་མ་འགྲིག་པ་ཡིན་ཟེར་གྱི་རེད། ད་དེ་ནས་581གི་ཕྲེང་12པའི་ཕྱེད་ཀ་ནས་སོང་ན་ཡང་འདི་གསུངས་འདུག་བ། དེ་གསུངས་སུ་དེ་རེད། དེས་ན་ཚིག་གསལ་དུ་རྟགས་ཆོས་དོན་གསུམ་ངོས་བཟུང་བའི་དོན་ནི་གྲངས་ཅན་པའི་རྒྱུ་དུས་སུ་མི་སེལ་བར་ཡོད་པར་འདོད་པས་མྱུ་གུ་ཆོས་ཅན་དུ་འཛིན་པར་གསུངས་པ་ཡིན་ལ། མྱུ་གུ་ཙམ་རྒྱུ་དུས་སུ་ཡོད་པ་དང་དེ་ཉིད་སླར་ཡང་སྐྱེ་བ་གྲངས་ཅན་པས་འདོད་པས་མྱུ་གུ་ཆོས་ཅན་སླར་ཡང་སྐྱེ་བ་དོན་མེད་དེ། ཡོད་པའི་ཕྱིར་ཞེས་པས་གཞན་གྲགས་ལེགས་པར་བསྒྲུབས་པ་ཡིན་ནོ་ཟེར་བ། ད་ཁོང་འདི་ཟེར་བ། ཁོང་གིས་འདི་རེད་འདི་གསུང་གི་ཡོད་རེད། དེས་ན་ཚིག་གསལ་དུ་རྟགས་ཆོས་དོན་གསུམ་ངོས་བཟུང་བའི་དོན་ནི་ཟེར། ད་དབུ་མ་ཚིག་གསལ་ལ་གཞན་གྲགས་ཀྱི་རྟགས་ཀྱིས་རྟགས་ཆོས་དོན་གསུམ་ངོས་བཟུང་འདུག་ཟེར། ངོས་བཟུང་བའི་དོན་དག་བཤད་པའི་སྐབས་སུ། ཨ་ནི་གྲངས་ཅན་པའི་རྒྱུ་དུས་སུ་མི་སེལ་བར་ཡོད་པར་འདོད་པའི་མྱུ་གུ་ཆོས་ཅན་དུ་ད་རེས་སྐབས་སུ་ཆོས་ཅན་དུ་འཛིན་པར་གསུངས་པ་རེད་ཟེར་བ། དེ་ནས་མྱུ་གུ་ཙམ་རྒྱུ་དུས་སུ་ཡོད་པ་དང་དེ་ཉིད་སླར་སྐྱེ་བ་ཡང་གྲངས་ཅན་པས་འདོད་པ་ཡིན་དུས། ད་གཞན་གྲགས་ཀྱི་རྟགས་བཀོད་དགོས་ཀྱི་ཡོད་པ་ཡིན་ན། མྱུ་གུ་ཆོས་ཅན་སླར་ཡང་སྐྱེ་བ་དོན་མེད་དེ་ཡོད་པའི་ཕྱིར་ཞེས་བཀོད་བཤད་པ་ཡིན་ན་དེ་གཞན་གྲགས་ཀྱི་རྟགས་ལེགས་པར་བསྒྲུབས་པ་ཡིན་ཟེར་བ་རེད། ད་དེ་རེད་བ་ག་སོ་རེད། དེ་རེད། སྐྱེ་བ་དོན་མེད་དེ་ཡོད་པའི་ཕྱིར་ཟེར་དེ་རེད་བ་ག་སོ་རེད། ད་དེ་འདྲ་གི་དེ་ནས་གཞན་གྲགས་ཀྱི་རྟགས་ལེགས་པར་བསྒྲུབས་པ་ཡིན་ནོ་ཟེར་ཏེ་ང་ཚོས་ག་ལབ་དགོས་རེད་ཟེར་ན། འདི་ལེགས་པར་བསྒྲུབས་པ་རྟགས་མ་གྲུབ་ཟེར་གྱི་རེད། ག་རེ་ཟེར་ན། དེ་འདྲ་དེ་དབུ་མ་ཚིག་གསལ་དང་འགལ་བའི་སྐྱོན་འདུག་ཟེར་གྱི་ཡོད་རེད། དབུ་མ་ཚིག་གསལ་ལ་དེ་འདྲའི་གཞན་གྲགས་ཀྱི་རྟགས་འདི་ལས་བཀོད་ཀྱི་མི་འདུག་བྱས་ཙང་དེ་ཡིན་ད་ཁོ་རང་གི་ཁ་ཁ་ཆགས་སོང་བ་རེད། དང་གོང་དུ་དེ་ནས་ག་སོ་རེད། མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་དཔེར་ན་གཟུགས་བརྙན་བཞིན་ཟེར་བཀོད་སོང་བ་རེད། དེ་དུས་ནང་པ་དང་ཕྱི་པ་གཉིས་ཀར་ཁས་ལེན་རུང་བ་ཅིག་ཁྱེར་སོང་བ་རེད། ད་ལྟ་མྱུ་གུ་ཆོས་ཅན་དེ་ནས་སླར་ཡང་སྐྱེ་བ་དོན་མེད་དེ་ཡོད་པའི་ཕྱིར་ཟེར་གཅིག་བྱུང་བ་རེད། མ་འགྲིག་པ་འདྲ་བོ་ཅིག་ད་གང་ལྟར་འདི་སྐབས་སུ་མྱུ་གུ་ཆོས་ཅན་སླར་སྐྱེ་བ་དོན་མེད་དེ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་གཞན་གྲགས་ཡིན་པ་ལེགས་པར་གྲུབ་བོ་ཟེར་ན་རྟགས་མ་གྲུབ་ཟེར་རྒྱུ་རེད། རྟགས་མ་གྲུབ་སྟེ། དེ་ནས་དེ་འདྲའི་རྟགས་དེ་དེ་ནས་གཞན་གྲགས་ཀྱི་རྟགས་མ་ཡིན་ཏེ་དབུ་མ་ཚིག་གསལ་ལ་འགལ་བའི་ཕྱིར་ཟེར་རྒྱུ་རེད། ག་རེ་རེད་ཟེར་ན་དབུ་མ་ཚིག་གསལ་ལ་འདི་གསུངས་པ་རེད་བ། དབུ་མ་ཚིག་གསལ་ལ་ག་འདྲ་གསུངས་པ་རེད་ཟེར་དུས། དེ་ལ་དེ་དག་ཅེས་བྱ་བ་འདི་ནི་རང་གི་བདག་ཉིད་དུ་འཛིན་པ་ཡིན་ནོ། འཛིན་པ་ཡིན། འཛིན་པ་ཡིན་ནོ་གསུངས། འཛིན་པ་ཡིན་ནོ་ཅེས། དེ་ལ་རང་གི་བདག་ཉིད་དུ་ཡོད་པ་ཞེས་བྱ་བ་འདི་ནི་གཏན་ཚིགས་བརྗོད་པ་ཡིན་ནོ། སྐྱེ་བ་དོན་མེད་དུ་གྱུར་པའི་ཕྱིར་ཞེས་བྱ་བ་འདི་ནི་བསྒྲུབ་པར་བྱ་བའི་ཆོས་འཛིན་པ་ཡིན་ནོ། གསུངས་པ་དང་ཁོ་རང་གི་ལབ་པའི་གཉིས་པོ་དེ་རྩ་ནས་མཐུན་གྱི་ཡོད་མ་རེད། བྱས་ཙང་གཞན་གྲགས་ཀྱི་རྟགས་ལེགས་པར་གྲུབ་པ་ཡིན་ནོ་ཟེར་ཏེ་རྟགས་མ་གྲུབ་དབུ་མ་ཚིག་གསལ་དང་འགལ་ཟེར་རྒྱུ་རེད། འོ་འདི་རེད་ད། རོ་དེ་རེད། དེ་བར་དུ་བྱུང་འདུག་ཨ། ད་དེ་ནས་འོག་ན་གཞན་ལ་གྲགས་ཀྱི་གཏན་ཚིགས་ལ། ད་འདི་ལྟ་བཞིན་དེ་ནས་གཞན་ལ་གྲགས་ཀྱི་གཏན་ཚིགས་ལ་ཁྱོད་འདོད་པ་དེ་ལྟར་འགོད་ན། གོང་དུ་ཁོ་བོས་སྨྲས་པ་དེ། གཞན་ལ་གྲགས་པའི་རྗེས་དཔག་གི་མཚན་གཞིར་དངོས་སུ་ཚིག་གསལ་ལས་གསུངས་པས། ཁྱོད་ཉིད་གྲངས་ཅན་པའི་གྲུབ་མཐའ་ཁས་བླངས་པ་སྟེ། ཁས་བླངས་པ་སྟེ། ཆོས་ཅན་འཇིག་འདོད་ཀྱི་བུམ་པ། གཏན་ཚིགས་རང་གི་བདག་ཉིད་ཡོད་པ་ཁས་བླངས་པའི་ཕྱིར་རོ་ཟེར་བ། ད་འདིར་བ། གཞན་གྲགས་ཀྱི་རྟགས་ཀྱིས་གཞན་ལ་གྲགས་ཀྱི་གཏན་ཚིགས་ལ། ཆོས་ཅན་ཡང་རྒོལ་ཕྱི་རྒོལ་གཉིས་ཀར་མཐུན་སྣང་དུ་གྲུབ་པ། རྟགས་ཀྱང་རྒོལ་ཕྱི་རྒོལ་གཉིས་ཀར་མཐུན་སྣང་དུ་གྲུབ་པ། ཁྱབ་པ་ཡང་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ། དེ་འདྲ་ཅིག་ཁྱོད་འདོད་པ་ལྟར་དུ་ངེས་པར་དུ་དགོས་ཟེར་བ་ཡིན་ན། དེ་ནི་ད་ལྟ་དེ། གང་རང་གི་བདག་ཉིད་དུ་ཡོད་ན་སླར་སྐྱེ་བ་དོན་མེད་པས་ཁྱབ། དཔེར་ན་མདུན་ན་ཡོད་པའི་སྔོ་སེར་གྱི་བུམ་པ་བཞིན་འཇིམ་རྡུལ་གྱི་བུམ་པ་ཡང་རང་གི་བདག་ཉིད་དུ་ཡོད་པ་ཡིན་ནོ་ཞེས་གོང་དུ་ཁོ་བོས་སྨྲས་པ་དེ་ནི་གཞན་ལ་གྲགས་ཀྱི་རྗེས་དཔག་གི་རྟགས་ཀྱི་མཚན་གཞི་ཡིན་པར་དབུ་མ་ཚིག་གསལ་ལས་མངོན་སུམ་དུ་གསུངས་པ་རེད་ཟེར་བ་རེད། དབུ་མ་ཚིག་གསལ་ག་འདྲ་གསུངས་པ་རེད་ཟེར་ན། དེའང་སངས་རྒྱས་བསྐྱངས་ཀྱིས་བརྗོད་པ་ཡིན་ནོ། ཇི་ལྟར་ཞེ་ན། གང་གི་ཕྱིར་དེ་ནི་ཇི་སྐད་དུ་བཤད་པ་ཡིན་ཏེ། དངོས་པོ་རྣམས་བདག་ལ་སྐྱེ་བ་མེད་ལ་དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་གྱུར་པའི་ཕྱིར་ཞེས་བཤད་པའི་ཕྱིར་རོ། དེ་ལ་དེ་དག་གིས་ཞེས་བྱ་བ་ནི་རང་གི་བདག་ཉིད་དུ་ཡོད་པ་ཡིན་ནོ་ཞེས་སོགས་སྐབས་སུ་གསལ་པོ་ཞེ་པོ་གསུངས་པ་རེད་སོ། བྱས་ཙང་དེ་ནས། ད་དེ་ད་གཞན་གྲགས་ཀྱི་རྟགས་དེ་ནི་གཞན་གྲགས་ཀྱི་རྟགས་ཟེར་རྒྱུ་དེ་ནི་ཀུན་མཁྱེན་ཆེན་པོས་ལྟ་བའི་ཤན་འབྱེད་ལ་གསུངས་པ་ད་ག་རང་དབུ་མ་ཚིག་གསལ་ལ་གསུངས་པ་རེད། གཞན་གྲགས་ཀྱི་རྟགས་ཡིན་ན་ཆོས་ཅན་དང་རྟགས་དང་དཔེ་ལ་སོགས་པ་ཐམས་ཅད་རྒོལ་ཕྱི་རྒོལ་གཉིས་ཀར་མཐུན་སྣང་དུ་གྲུབ་པ་ཅིག་ཁྱོད་ཁས་བླངས་སོང་། ཁས་བླངས་པ་ཡིན་དུས་ད་གྲངས་ཅན་པས་ཀྱིས་ཁས་བླངས་པ་མ་ཟད་རེད། ཁྱེད་ཉིད་ཀྱིས་ཀྱང་གྲངས་ཅན་པ་གིས་གྲངས་ཅན་པའི་གྲུབ་མཐའ་ཁས་བླངས་པ་མ་ཟད། ཁྱེད་ཉིད་ཀྱིས་ཀྱང་གྲངས་ཅན་པའི་གྲུབ་མཐའ་ཁས་བླངས་པ་ཡིན་ཏེ། ག་རེ་ཟེར་ན། དེ་ནས་རང་གི་བདག་ཉིད་དུ་ཡོད་ན་སླར་སྐྱེ་བ་དོན་མེད་པས་ཁྱབ། དཔེར་ན་མདུན་དུ་ཡོད་པའི་སྔོ་སེར་གྱི་བུམ་པ་བཞིན་འཇིམ་རྡུལ་གྱི་བུམ་པ་ཡང་རང་གི་བདག་ཉིད་དུ་ཡོད་པ་ཡིན་ནོ་ཞེས་པའི་སྐབས་ཀྱི་ཆོས་ཅན་འཇིམ་རྡུལ་གྱི་བུམ་པ་དེ། རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཡིན་དུས་གྲངས་ཅན་པས་ཁས་བླངས་པ་བཞིན་དུ་ཁྱོད་རང་ཀྱང་ཁས་བླངས་པ་རེད་ཟེར། འདི་གྲངས་ཅན་པའི་གྲུབ་མཐའ་གཅིག་རེད། ད་གཏན་ཚིགས། དེ་ནས་གཏན་ཚིགས་འདི་རེད་བ། རང་གི་བདག་ཉིད་དུ་ཡོད་པ་ཟེར་ཏེ། གཏན་ཚིགས། རང་གི་བདག་ཉིད་དུ་ཡོད་པ་ཟེར་མཁན་དེ། དེ་ནི། གཞན་གྲགས་ཀྱི་རྟགས་ཡིན་དུས། དེ་ནི་གྲངས་ཅན་པས་ཁས་བླངས་པ་བཞིན་དུ་ཁྱོད་རང་གིས་ཁས་བླངས་པ་རེད། རྒོལ་ཕྱི་རྒོལ་མཐུན་སྣང་དུ་གྲུབ་པ་རེད། བྱས་ཙང་རང་གི་བདག་ཉིད་དུ་ཁས་བླངས་པ་དེ་གྲངས་ཅན་པའི་གྲུབ་མཐའ་གཅིག་རེད་ཟེར། དེ་ཡིན་དུས་ཁྱེད་རང་གིས་དེ་ནི་གྲངས་ཅན་པའི་གྲུབ་མཐའ་མྱུ་གུ་བདག་ལས་སྐྱེ་བ། མྱུ་གུ་བདག་ལས་སྐྱེ་བ་དེ། མྱུ་གུ་དེ་ནི་ག་སོ་རེད། འབྲས་བུའི་དངོས་པོ། རྒྱུའི་བདག་ཉིད་དུ་རྒྱུ་དང་རང་བཞིན་གཅིག་པ་ཡོད་པར་ཁས་བླངས་དགོས་ཐུག་རེད་ཟེར་བ་རེད། མདོར་ན་དེ་རེད་བ། གཞན་ལ་གྲགས་ཀྱི་གཏན་ཚིགས་ལ། གཞན་ལ་གི་གཏན་ཚིགས་ལ། ངེས་པར་དུ་ཁྱོད་འདོད་པ་ལྟར་དུ། ཆོས་ཅན་དང་རྟགས་དང་དཔེ་དང་ཁྱབ་པ་ཚང་མ་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་དགོས་པ་ཡིན་ཟེར་བ་ཡིན་ན། གོང་དུ་དེ་ནས་གང་རང་གི་བདག་ཉིད་དུ་ཡོད་ན་སླར་སྐྱེ་བ་དོན་མེད་པས་ཁྱབ། དཔེར་ན། མདུན་ན་གནས་པའི་སྔོ་སེར་གྱི་བུམ་པ་བཞིན་འཇིམ་རྡུལ་གྱི་བུམ་པ་ཡང་རང་གི་བདག་ཉིད་དུ་ཡིན་ནོ་ཞེས་པ་དེ། ཞེས་ཁོ་བོས་སྨྲས་པ་དེ་གཞན་གྲགས་ཀྱི་རྟགས་ཀྱི་མཚན་གཞི་ཡིན་པར་དངོས་སུ་དབུ་མ་ཚིག་གསལ་ལ་གསུངས་པ་རེད་ཟེར་བ་རེད། བྱས་ཙང་ད་གཞན་གྲགས་ཀྱི་རྟགས་ཀྱི་རྟགས་དེ་ཡིན་ནའི་རེད། ཆོས་ཅན་ཡིན་ནའི་རེད། དཔེ་ཡིན་ནའི་རེད། ཁྱབ་པ་ཡིན་ནའི་རེད། རྒོལ་ཕྱི་རྒོལ་གཉིས་ཀ་གིས་ཁས་བླངས་པ་ཡིན་ན། དེ་ནས་གྲངས་ཅན་པའི་གི་དེའི་སྐབས་ཀྱི་གྲངས་ཅན་པའི་གྲུབ་མཐའ་ཁས་བླངས་པ་བཞིན་དུ་ཁྱོད་ཉིད་ཀྱིས་ཀྱང་གྲངས་ཅན་པའི་གྲུབ་མཐའ་གྲངས་ཅན་གྱི་གྲུབ་མཐའ་ཁས་བླངས་པ་ཡིན་ཏེ། དེ་ནས་ཆོས་ཅན་མཐུན་སྣང་དུ་གྲུབ་དགོས་པ་ཡིན་དུས་ཆོས་ཅན་འཇིམ་རྡུལ་གྱི་བུམ་པ་ཡང་ཁྱོད་ཀྱིས་ཁས་བླངས་དགོས། དེ་ནས་གཏན་ཚིགས་མཐུན་སྣང་དུ་གྲུབ་དགོས་པ་ཡིན་དུས་གཏན་ཚིགས། འབྲས་བུ་རྒྱུ་རང་གི་བདག་ཉིད་དུ་ཡོད་པ་ཟེར་མཁན་དེ་ཁས་བླངས་པའི་ཕྱིར་རོ། དེ་ནས་ད་གྲངས་ཅན་པ་ཆགས་འགྲོ། གྲངས་ཅན་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་འདྲའི་ཉེན་ཁ་ཡོད་པ་ཡིན་དུས་ད་གཞན་གྲགས་ཀྱི་རྟགས་ཟེར་ན་དེ་ནས་གོང་དུ་བཤད་པ་ནང་བཞིན་ཆོས་ཅན་གཉིས་དང་གཏན་ཚིགས་དང་ཁྱབ་པ་ཐམས་ཅད་ཕྱི་རྒོལ་ཁོ་ནས་ཁས་བླངས་པ་གཅིག་གིས་ཁས་བླངས་ནས་སྔ་རྒོལ་གྱིས་ཁས་བླངས་རྩ་ནས་མེད་པ་གཅིག་ནས་བཤད་དགོས་རེད་མ་གཏོགས། ཨ་ནི། རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་ཁས་བླངས་ན་ཨ་ནི་གྲངས་ཅན་པའི་གྲུབ་མཐའ་ཁས་བླངས་པའི་ཐུག་གི་རེད་ཟེར་བ་རེད། ལགས་སོ། དེ་ནི་གཅིག་དེ་ཕྱེད་ཀ་ལ་ཡོད་རེད།